ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡ་ཅེས་པའི་ལེ་ཚན་དེའི་ནང་ལོགས་ལ་ཡ་སློབ་དཔོན་འཇིགས་མེད་དབང་ཕྱུག་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་སློབ་དཔོན་ལགས་དང་ལྷན་དུ་འབྲས་ལྗོངས་ཀྱི་ལོ་རྒྱུས་དང་འབྲེལ་བྱས་ནས་ད་བོད་དང་འབྲས་ལྗོངས་བར་གྱི་མཆོད་ཡོན་གྱི་འབྲེལ་བའི་སྐོར་ལ་ཡ་འདུག་སེ་བཅར་འདྲི་ཞུ་གི་ཡིན། ད་རིང་གི་ང་ཚོའི་བཅར་འདྲི་ཞུ་ཡུལ་གྱི་ས་ཚིགས་དེ་འབྲས་གཞུང་སྔ་འགྱུར་བཤད་གྲྭ་དེ་འདུག་ཆགས་བསྡད་ཀྱི་ཡོད། ཐོག་མ་དེ་སློབ་དཔོན་ལགས་ང་ཚོའི་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དང་ཤོས་དེ་ལ་སློབ་དཔོན་ལགས་ད་འབྲས་ལྗོངས་ལ་ནས་ཞུ་ཡ་ཞུ་རོགས་ལ། ལགས་སོ། ད་ང་ཚོས་གསུང་སྟངས་འདུག་མང་པོ་ཞིག་འདུག་ལགས་སོ། ཁ་ཤས་ཀྱིས་བལ་ཡུལ་འབྲས་མོ་ལྗོངས་ལ་ནས་གསུང་གི་འདུག་ལ། ད་དེ་དོན་དག་དེ་ད་ཅིག་འབྲས་ལྗོངས་ལབ་དུས་སྐབས་སུ་ག་འདྲས་ཅིག་ལ་གོ་དགོས་ཀྱི་རེད་དང་ཤོས། བལ་ཡུལ་འབྲས་མོ་ལྗོངས་ཞེས་པའི་རྒྱུ་མཚན་དེ། གཏེར་སྟོན་ཁག་གི་དེ་ནི་ད་ལྟ་འདི་ལམ་ཡིག་རེད། ད་ག་ནང་བཞིན་གྱི་གནས་ཡིག་རེད། ལོ་རྒྱུས་དེ་ཚོ་ནང་ལོགས་ལ་དེ་ནི་འགྲེལ་བཤད་གསལ་པོ་དེ་འདྲ་བསྐྱོན་བཞག་ཡོད་རེད། ད་སྦས་ཡུལ་ཞེས་པའི་དོན་དག་དེ་ད་སྦས་པའི་ཡུལ་ཡིན་པའི་ཆ་ནས་དེ་ནི་སྦས་ཡུལ་ཟེར། འབྲས་མོ་གཤོངས་ཟེར་དུས་ཙམ་པ་དེ་ནི་གནས་འདི་ལ་དེ་ནི་ལོ་འབྲས་ཕུན་སུམ་ཚོགས་པའི་གི་དེ་ནི་འབྲས་བུ་དེ་འདྲའི་ཆ་ཚང་སྐྱེ་རྒྱུ་ཡོད་ཙང་དེ་ནི་འབྲས་མོ་ཟེར། ལྗོངས་ལ་ཡོང་དུས་ཙམ་པ་དེ་ནི་ད་ལྗོངས་ཡང་ན་གཤོངས་ཟེར་དོན་གཅིག་པ་འདྲ་བོ། ལྗོངས་ལབ་ན་ཡུལ་ལ་གོ་དགོས་རེད་བ་ལ། གཤོངས་ལ་ཡིན་ཙམ་པ་ཡངས་གཤོངས་ཆེ་བའི་རྒྱུ་མཚན་གྱིས་དེ་ནི་གཤོངས་ཟེར། འབྲས་མོ་ལྗོངས་ཟེར། ད་དང་པོ་དེ་སྦས་ཡུལ་ག་འདྲ་བྱས་ནས་ཆགས་པ་རེད་ཞུས་པ་ཡིན་ན། ད་བོད་གངས་ཅན་གྱི་ལྗོངས་སུ་ཐོག་མར་སྤྱན་རས་གཟིགས་ཀྱིས་དེ་ནི་བྱིན་གྱིས་བརླབས། ད་ག་ནང་བཞིན་རྗེ་བཙུན་སྒྲོལ་མ་གིས་བྱིན་གྱིས་བརླབས་པ་རེད། སྤྲུལ་པའི་མི་ལྔ་གིས་བྱིན་གྱིས་བརླབས་པ་རེད། ད་ག་ནང་བཞིན་གྱི་དུས་རབས་8པ་ལ་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་དེ་ནས་མཁན་ཆེན་བོ་དྷི་ས་ཏྭ། ད་ག་ནང་བཞིན་གྱི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ནཱ་ལེནྡྲའི་གཙུག་ལག་ཁང་ཆེན་མོ་ནས་དེ་ནས་བོད་དུ་གདན་ཞུས། ད་གཙུག་ལག་ཁང་གི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེའི་རྗེས་སུ་དེ་ནས་རྗེ་འབངས་25དང་བཅས་པ་དེ་ནས་སྦས་ཡུལ་འབྲས་མོ་ལྗོངས་སུ་ཕེབས་རེད། དེ་དུས་ད་སྦས་པའི་ཡུལ་བདུན་ཐམ་པ་དེ་ནས་ཁོང་རྣམ་པས་སྦས་བཞག་རེད། སྦས་པའི་ནང་ནས་དེ་ནི་བརྒྱད་པོ་ལྟ་བུ་དེ་སྦས་ཡུལ་འབྲས་མོ་ལྗོངས་ཡིན་གསུང་གི་ཡོད་རེད། བྱས་ཙང་ང་དེ་ནི་སྦས་ཡུལ་སྦས་ཡུལ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པའམ་སྦས་པའི་ཡུལ་ཐམས་ཅད་ཀྱི་བརྒྱད་པོ་ཡིན་ཙང་དེ་ནི་སྦས་ཡུལ་དཔལ་གྱི་འབྲས་མོ་གཤོངས་ཡང་ན་སྦས་ཡུལ་འབྲས་མོ་ལྗོངས་ཡང་ན་སྦས་ཡུལ་འབྲས་མོ་གཤོངས་དེ་འདྲ་གསུང་གནང་གི་ཡོད་རེད་ལ། ལགས་སོ། ད་ལྟ་སློབ་དཔོན་ལགས་ཀྱིས་གསུངས་ནང་བཞིན་རེད། ད་ཅིག་སྦས་ཡུལ་ཟེར་ཡོང་དུས་སྐབས་སུ་ད་ཅིག་སློབ་དཔོན་ཆེན་པོ་གིས་སྦས་ཡུལ་གྱི་ས་ཚིགས་མ་འདྲ་མང་པོ་ནང་ལོགས་ནས་ད་ཅིག་གལ་ཆེ་ཤོས་དེ་ཆགས་ཡོད་གསུང་གི་རེད་ལ། དེ་ནས་དུས་སྐབས་སུ་ཡང་ངའི་གོ་ཐོས་ལ་ཡ་ད་ད་ལྟ་དེ་གི་ལོ་རྒྱུས་དང་འབྲེལ་བྱས་ནས་བཀྲ་ཤིས་སྡིངས་དང་དེ་གི་ལོ་རྒྱུས་ཀྱི་བར་ལ་ཡ་ད་ཅིག་འབྲེལ་བ་ཆེན་པོ་ཡོད་ས་དེ་ག་འདྲ་ཞིག་རེད། དུས་རབས་8པ་ལ་གུ་རུ་རིན་པོ་ཆེ་རྗེ་འབངས་25དང་བཅས་པ་དེ་འདྲ་ཕེབས་གནང་ཡོད་རེད། ད་དེ་ང་ཚོ་ས་ཁ་དེ་ག་པར་བཏོན་ཡོད་རེད་ཞུས་པ་ཡིན་ན། གཏེར་སྟོན་ཆེན་པོ་པདྨ་གླིང་པ། ཡང་ཁོང་རང་གི་དེ་ནས་གནས་ཡིག་ཡོད་རེད། དེ་གནས་ཡིག་ནང་ལ་གསུངས་ཤག་རྗེ་འབངས་25དང་བཅས་པ་དེ་ནས་ཕེབས་འདུག་ལ་ཞབས་སོར་འཁོད། དེ་ནས་གཙོ་བོ་དེ་འབྲས་ལྗོངས་གནས་ཀྱི་ལྟེ་བ་ཟེར། འབྲས་ལྗོངས་གནས་ཀྱི་ལྟེ་བ་དེ་བྲག་དཀར་བཀྲ་ཤིས་སྡིངས་ཆགས་བསྡད་ཡོད་རེད། ད་ནི་བྲག་དཀར་བཀྲ་ཤིས་སྡིངས་དང་པོ་ཕེབས་ས་དེ་བྲག་དཀར་བཀྲ་ཤིས་སྡིངས་རེད་ཤག་བྲག་དཀར་བཀྲ་ཤིས་སྡིངས་ཀྱི་ཕྱོགས་བཞི་ལ། ཤར་ལ་ཤར་ཕྱོགས་དཔལ་སྤུངས། ལྷོ་ལ་མཁའ་འགྲོ་བཟང་པོ། ནུབ་ལ་བདེ་ཆེན་སྤུངས། བྱང་ལ་ལྷ་རི་གཉན་སྤུངས་ཟེར་ནས་གང་ལྟར་ཀྱང་། མཆོག་སྒྲུབ་པའི་གི་ཕུག་པ་དེ་ནི་དགུ་ཐམ་པ། གུ་རུ་རིན་པོ་ཆེ་གིས་བྱིན་གྱིས་བརླབས། དེ་ནི་གནས་ཞལ་ཕྱེ་གནང་བ་རེད། ཐུན་མོང་སྒྲུབ་པའི་གི་ཕུག་ཕྲན་དེ་ཐུན་མོང་སྒྲུབ་པའི་གི་ཕུག་པ་དེ་འདྲའི་13འདྲ་པོ་ཅིག་དེ་ནང་བཞིན་གྱི་དེ་ནི་ཕུག་ཕྲན་དེ་འདྲའི་བསམ་གྱིས་མི་ཁྱབ་པ། སྟོང་ཚོ་ལས་བརྒལ་བ་དེ་འདྲའི་གི་ཕུག་ཕྲན་མང་པོ་ཅིག་དེ་ནི་གུ་རུ་རིན་པོ་ཆེ་གིས་ཐོག་མར་གནས་ཞལ་ཕྱེ། འདི་ལ་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ཙམ་དུ་མ་ཟད། ད་སྦས་ཡུལ་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་མཚོན་པ་ཡིན་ན། རྒྱལ་པོ་ཨིནྡྲ་བྷུ་ཏི་གིས་དེ་ནས་ཡིད་བཞིན་གྱི་ནོར་བུ་དེ་འདྲ་ཕུལ་ཡོད་རེད་ཟེར་གྱི་ཡོད་རེད་བ་ལ། གུ་རུ་རིན་པོ་ཆེ་ལ། ཨ་ནི་གུ་རུ་རིན་པོ་ཆེ་གིས་དེ་ཡིད་བཞིན་གྱི་ནོར་བུ་དེ་བྲག་དཀར་བཀྲ་ཤིས་སྡིངས་ཀྱི་ནམ་མཁའི་གི་དབྱིངས་རུམ་ནང་ལོགས་ལ་དེ་འདྲ་བྱས་ནས་གཏེར་ནས་སྦས་གནང་བཞག་རེད། ཨ་ནི་བྲག་དཀར་བཀྲ་ཤིས་སྡིངས་རི་ཁོ་རང་ལ་མཚོན་པ་ཡིན་ན། ཤིང་གི་ཙན་དན་སྡོང་པོ་བཞི་ཡོད་རེད། ཙན་དན་གྱི་སྡོང་པོ་བཞི་གུ་རུ་རིན་པོ་ཆེ་རང་གིས་བཙུགས་གནང་རྒྱུ་རེད། ཨ་ནི་གུ་རུ་རིན་པོ་ཆེའི་བཞུགས་ཁྲི་བཞི་ཡོད་རེད། ཕྱོགས་བཞི་ལ། ད་ནང་བཞིན་གྱི་དེ་ནི་ཐེམ་སྐས་བདུན་ཐམ་པ་ཡོད་རེད། དེ་རེ་རེ་ལ་གཏེར་རེ་རེ་དེ་འདྲ་སྦས་གནང་བཞག་རེད། འོ་དེ་ནི་ད་ག་ནང་བཞིན་གྱི་མཚོ་དེ་འདྲ་ཡོད་རེད། འོ་དེ་ནི་ད་སྦས་ཡུལ་འབྲས་མོ་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་ཀྱིས་མཚོན་པའི་དེ་ནི་ད་སྦས་ཡུལ་འབྲས་མོ་ལྗོངས་ཀྱི་ས་ཡི་གཞི་ཐམས་ཅད་མ་ལུས་པ་རྟ་ཡི་རྐང་རྨིག་ཙམ་ཡང་མ་ལུས་པ་བྱས་ནས་དེ་ནི་བྱིན་གྱིས་བརླབས་པ་རེད། ད་དེ་ཙམ་དུ་མ་ཟད་ད་དུང་དེ་ནི་གངས་ཅན་མཛོད་ལྔ། ཕུ་གངས་ཅན་མཛོད་ལྔ་ཟེར། དེ་ནི་ད་ཕུ་ཡི་གཞི་བདག་གངས་ཅན་མཛོད་ལྔ། བར་གྱི་གཞི་བདག་སྤོ་བོ་རི། དེ་མདའ་ཡི་གཞི་བདག་མཚོ་སྨན་རྒྱལ་པོ། འོ་དེ་འདྲ་བྱས་ནས་ད་ཕུ་མདའ་བར་གསུམ་གྱི་གཞི་བདག་དེ་ཚོ་དམ་ལ་བཏགས། དེ་ནས་ཆོས་ནོར་དང་དམ་རྫས་ལ་སོགས་པ་དེ་འདྲ་ཁོང་རྣམ་པ་ལ་གཏད། དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་སྦས་ཡུལ་འདི་དེ་ནས་སྲུང་སྐྱོབ་ཀྱི་ཆེད་དུ་ཁོང་རྣམ་པ་ལ་དམ་བསྒྲགས་དེ་འདྲ་བྱས་ནས་གནང་། དེ་ནས་བཀའ་བསྒོ་དམ་བསྒྲགས་གནང་ནས་ཁོང་རྣམ་པ་ལ་དམ་བཅའ་དེ་འདྲ་བཞེས་གནང་བཅུག་རེད། འོ་དེ་འདྲ་བྱས་ནས་ད་སྦས་ཡུལ་འབྲས་མོ་ལྗོངས་ ད་གནས་ཀྱི་ལྟེ་བ་དེ་བྲག་དཀར་བཀྲ་ཤིས་སྡིངས་ཆགས་ཡོད་རེད། ད་ག་ནང་བཞིན་འདིས་མཚོན་པའི་གི་དེ་ནི་ཕུག་ཆེན་བཞི། མཚོ་ཆེན་བཞི་ཟེར་ད་དུང་ཤར་ཕྱོགས་རབ་དགའ་འོ་མ་ཅན་གྱི་མཚོ། ལྷོ་ཕྱོགས་རིན་ཆེན་འོད་འབར་ནོར་བུའི་མཚོ། ནུབ་ཕྱོགས་བདེ་ཆེན་པདྨ་ཅན་གྱི་མཚོ། བྱང་ཕྱོགས་གཡུ་མཚོ་མུ་ལི་མཐིང་གི་མཚོ། མཚོ་ཆེན་བཞི། དེ་ནི་ང་ཚོ་ལྷ་བསང་བར་ཆད་ཀུན་སེལ་གྱི་དེ་ནི་ཞལ་ཤག་ཐོག་ལ་ཞུས་པ་ཡིན་ན། མཚོ་ཆེན་109་ལ་གནས་ཚད་བསང་གསུང་གི་ཡོད་རེད། ད་མཚོ་ཆེན་བཞི་རེད། འདི་མ་ཚད་ད་དུང་མཚོ་ཆེན་109་དེ་འདྲ་ཡོད་རེད། གངས་རི་1000་ཟེར་གྱི་ཡོད་རེད། གངས་རི་1000་ཡོད་རེད། གཙོ་བོ་དེ་གངས་ཆེན་མཛོད་ལྔ་རེད། གངས་ཆེན་མཛོད་ལྔ་ཡང་ལྟ་ན་ད་ལྟ་དེ་གངས་ལྔ་ཐམ་པ་ཡོད་རེད། ལྔ་ཐམ་པ་ནང་ལོགས་ལ་དེ་ནི་སྲུང་མ་རེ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 ་དེ་འདྲ་ཡོད་རེད། གཅིག་དེ་ད་དབུས་ཀྱི་དེ་ནི་གངས་ལ་སེང་གེ་ལ་ཆིབས་པ་དེ་འདྲ་ཡོད་རེད། འདི་ལ་ང་ཚོ་མཛོད་ལྔ་མཛོད་ལྔ་ཟེར་ནས། ད་ཕྱི་ལྟར་དགེ་བསྙེན། ནང་ལྟར་གནོད་སྦྱིན། གསང་བ་དྲག་པོ་རྩལ་ཟེར་བྱས་ནས་དེ་འདྲ་ཡོད་རེད་ལ། གང་ལྟར་ཁོ་རང་ནོར་གྱི་ལྷ་ཡང་ཟེར་གྱི་ཡོད་རེད། དེ་ནི་གཅིག་དེ་འབྲུག་ལ་ཆིབས་པ། ཁྱུང་ལ་ཆིབས་པ། རྟ་ལ་ཆིབས་པ། འོ་དེ་འདྲ་སེང་གེ་ལ་ཆིབས་པ་དེ་འདྲ་ཡོད་རེད་ལ། ལགས་སོ། སློབ་དཔོན་ལགས་ཀྱིས་ད་ལྟ་གསུངས་ནང་བཞིན་སྦས་ལབ་ནས་ད་ཅིག་གཏེར་མང་པོ་ཅིག་སྦས་གསུངས་པ་རེད་ལ། ད་གཏེར་གསུངས་དུས་སྐབས་སུ་ད་ང་ཚོའི་མི་དཀྱུས་མ་ཅིག་གིས་གོ་བ་ཞིག་ལེན་དགོས་ན་ཨ་ནི་ག་འདྲ་ཅིག་ལ་གོ་དགོས་རེད། གཏེར་སྦས་ཤག་ལབ་དུས་ག་རེ་ག་རེ་སྦས་ཤག་གསུངས། ད་གཏེར་སྦས་ཡ་དེ་རེད། ད་གུ་རུ་རིན་པོ་ཆེ་གི་དུས་རབས་8་པའི་ནང་ལོགས་ལ་ད་གཏེར་ལ་མང་པོ་ཡོད་རེད་བ་ལ། ད་ཆོས་ཀྱི་གཏེར་ཡོད་རེད། ད་ག་ནང་བཞིན་གྱི་རྫས་ཀྱི་གཏེར་ཡོད་རེད། ནོར་གྱི་གཏེར་ཡོད་རེད། ད་ཆོས་ཀྱི་གཏེར་ཁོ་རང་ལ་བསམ་བློ་བཏང་བ་ཡིན་ན་འདི་གི་རྣམ་གཞག་འདི་ཚོ་དཔེ་ད་རྒྱ་ཆེན་པོ་དེ་འདྲ་ཡོད་རེད། གཏིང་ཟབ་པོ་ཡོད་རེད། གང་ལྟར་ཀྱང་གུ་རུ་རིན་པོ་ཆེ་གིས་དེ་ནི་སྔོན་མ་དུས་རབས་8་པ་ནང་ལོགས་ལ་དེ་ནི་རྗེ་འབངས་25་ལ་གཙོ་བོ་དེ་ནི་དབང་། སྨིན་བྱེད་ཀྱི་དབང་། གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་དང་བཅས་པ་དེ་ནི་གང་ལྟར་ཀྱང་དབང་ལུང་ཁྲིད་གསུམ་མན་ངག་དང་བཅས་པ་དེ་ནི་བུམ་པ་གང་བྱོའི་དུ་སྩལ། དེ་ནི་མ་འོངས་པ་ལ་དེ་ནི་ཁོ་རང་རྣམ་པ་ལ་ལུང་གིས་ཟིན་ནས་མ་འོངས་པའི་གི་དུས་སུ་ཁྱེད་རང་རྣམ་པས་དེ་ནི་གཏེར་སྟོན་འདི་དང་འདི་ལ་སྐྱེ་བ་བཞེས་ནས་ངེད་ཀྱིས་ད་ལྟ་དེ་སྦས་བཞག་རྒྱུ་དེ། ད་གཏེར་ཟེར་མཁན་ནི་རྫས་དེ་འདྲ་སྦས་ཡ་ཡོད་ས་རེད་བ་ལ། ད་དེ་ངས་གསལ་པོ་ཅིག་ད་ལྟ་དེ་བཤད་ཐུབ་ས་མ་རེད་དེ། ད་དགོངས་པའི་དབྱིངས་དུ་དེ་འདྲ་སྦས་ཡ་ཡོད་རེད། རྫས་དེ་འདྲ་སྦས་ཡ་ཡོད་རེད། ད་གཏེར་ལས་སྦས་ཡོང་དུས་ཙམ་པ་དེ་ནི་ཤོག་སེར་ཟེར་གི་རེད་བ་ལ། ཤོག་སེར། དེ་ནི་དང་པོ་དེ་ཤོག་སེར་སྦས་གནང་གི་རེད། ད་དེ་ཡིན་རྒྱུ་དེ་མཁའ་འགྲོ་བརྡ་ཡིག་ཟེར་གི་རེད་བ། དེ་ང་ཚོ་གི་ད་ལྟ་དེ་བྲིས་བཞག་པ་དེ་འདྲ་ཞིག་གང་ཡང་མ་རེད། འདི་མཁའ་འགྲོའི་གི་དེ་ནི་བརྡ་ཡིག་འདྲ་པོ་རེད། ད་དེ་ཆོས་ཀྱི་གཏེར་བསམ་བློ་བཏང་ན་དེ་ནས་ད་ནང་བཞིན་ནོར་གྱི་གཏེར་ཡང་དེ་འདྲ་རེད། ད་འབྲས་ལྗོངས་ཁོ་རང་ལ་བསམ་བློ་གཏོང་བ་ཡིན་ན། ད་མཛོད་ལྔ་ལ་ང་ཚོ་མཛོད་ལྔ་ཐམ་པ་ཡོད་རེད། གཏེར་ལྔ་ཐམ་པ། ཚ་ཡི་མཛོད་ཟེར་གི་རེད། དང་པོ་ཚ་ཡི་གི་མཛོད་ཅིག་ཡོད་རེད། ད་ནང་བཞིན་གྱི་ཆོས་ཀྱི་མཛོད་དེ་འདྲ་ཡོད་རེད། སྨན་དང་འབྲུ་དང་སྨན་གྱི་མཛོད་ཟེར་གི་དེ་ནི་གསེར་དངུལ་གྱི་མཛོད། གོ་མཚོན་གྱི་མཛོད་ཟེར་ནས་མཛོད་ལྔ་ཐམ་པ་སྦས་བཞག་རེད། ད་དེ་མ་འོངས་པ་ཕྱི་རབས་རྣམས་ཀྱི་དོན་དུ་དེ་ནི་སྦས་བཞག་རེད་བ་ལ། འོ་དེ་འདྲ་ཞིག་རེད་ལ། འབྲས་ལྗོངས་ཡུལ་དེ་ནང་ལོགས་ལ་ད་མི་ཡི་གི་ཆགས་རབས་དང་སྣོད་དང་བཅུད་ཆགས་རབས་བྱུང་ཡོད་རེད་བ་ལ། དེ་ག་འདྲས་བྱས་བྱུང་། སྣོད་ཀྱི་རྟེན་དང་བཅུད་ཀྱི་སེམས་ཅན། ད་བཅུད་ཀྱི་སེམས་ཅན་ཆགས་སྟངས་ཀྱི་གོ་རིམ་འདྲ་པོ་ཞིག་བཤད་པ་ཡིན་ན། ད་གཉུག་མར་གནས་པའི་གི་དེ་ནི་ང་ཚོ་དེ་གི་མི་རིགས་ཡོད་རེད་བ། མི་ནི་ངོ་ཐོག་དེ་དེ་ནི་མོན་པ་ཟེར་གི་རེད། ལེབ་ཅ། ད་ཁོང་རྣམ་པ་རེད་ཟེར་གི་ཡོད་རེད། ད་ནང་བཞིན་ད་ང་ཚོ་དེ་འབྲས་ལྗོངས་པ་ད་ལྟ་ལྷོ་པ་ཟེར་གི་རེད་བ་ལ། ལྷོ་པ་རྣམ་པ་དེ་ནི་དུས་རབས་8་པ་ནས་བཟུང་སྟེ་གུ་རུ་རིན་པོ་ཆེ་རྗེ་འབངས་25་དང་བཅས་པ་ཕེབས་ཡོང་དུས་ཙམ་པ། ད་ཆོས་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་རྒྱལ་རབས་37་པ་ཆགས་རེད་བ། ད་སངས་རྒྱས་ཀྱི་བསྟན་པ་གངས་ལ་ཉི་མ་ཤར་བ་ལྟ་བུ་བཟོ་མཁན་དེ་ཁོ་རང་རེད་འདུག་བ་ལ། བྱས་ཙང་ག་དེ་ཁོ་རང་ཕེབས་ཡོང་དུས་ཁོ་རང་གི་དེ་ནི་རྗེས་འབྲང་། ཁོ་རང་གི་དེ་ནི་ཞབས་འབྲིང་བ་དེ་འདྲ་མང་པོ་ཅིག་ཕེབས་ཡོད་རེད་བ་ལ། ཨ་ནི་ཁོ་རང་མཉམ་དུ་དེ་ནི་མི་རིགས་མང་པོ་ཞིག་ཕེབས་འདུག་ལ། མི་མང་པོ་ཞིག་ཕེབས་ནས་དུས་རབས་8་པ་ནས་བཟུང་སྟེ་དེ་ལ་གཞིས་ཆགས་ནས་དེ་ནས་སྡོད་མཁན་གྱི་མི་རིགས་དེ་ཚོ་ལ་ལྷོ་པ་ཟེར་གི་རེད། དེ་དུས་རབས་ད་ང་ཚོ་འབྲས་ལྗོངས་ཁོ་རང་ལ་བསམ་བློ་གཏོང་དུས་བསྟན་པ་སྔ་དར་དང་བར་དར་དང་ཕྱི་དར་ཟེར་གསུམ་ཡོད་རེད། སངས་རྒྱས་ཀྱི་བསྟན་པ་དར་ཚུལ་ལ། བསྟན་པ་སྔ་དར་གྱི་སྐབས་སུ་དེ་འདི་རེད། གུ་རུ་རིན་པོ་ཆེ་རྗེ་འབངས་25་དང་བཅས་ནས་ཕེབས། དེ་ནས་ཁོང་རྣམ་པའི་གི་རྗེ་འབངས་སྙིང་གི་བུ་དགུ་ཟེར་བ་ལ། ཁོང་རྣམ་པའི་རེ་རེ་བཞིན་གྱི་དེ་ནས་ལུང་བསྟན་ཡོད་རེད། དེ་ལ་སྦས་བཞག་དེ་ནི་སྦས་གནང་རེད། དེ་ནི་དེ་དང་མཉམ་དུ་རྗེ་འབངས་25་བཅས་དེ་ནི་ཁོ་རང་རྣམ་པའི་གི་དེ་ནི་ཞབས་འབྲིང་བ་དང་རྗེས་འབྲང་དེ་ཚོ་དེ་ནི་ཕེབས་ནས་དང་པོ་དེ་ནི་ད་གཞིས་ཆགས་རེད། དེའི་རྗེས་སུ་བསྟན་པ་བར་དར་ཟེར་རེད། ད་དུས་རབས་13་པ་ནས་དབུ་བརྩམས་རེད། དབུ་ཚུགས་རེད། དེ་དུས་ད་ཁམས་མི་ཉག་རྒྱལ་པོ་ཟེར་བྱས་ནས། བོད་ཁམས་མི་ཉག་རྒྱལ་པོ་ནས་དེ་ནས་མི་ཉག་རྒྱལ་པོ་དེ་རྒྱལ་ཐོག་25་པ་ཡིན་གསུངས་འདུག་ད་རྒྱལ་ཐོག་25་པ་དེ་ལྷ་ས་བརྒྱུད་ནས་ད་བལ་ཡུལ་འབྲས་མོ་ལྗོངས་ཕེབས་རེད་བ་ལ། ད་ལྟ་དེ་ཆུ་མོ་རེད། ཕག་རི་རེད། གྲུ་མོ་རེད། ཨ་ནི་ད་ག་ནང་བཞིན་ད་དེ་ང་ཚོ་བྱང་འབྲས་ལྗོངས་ག་བི་ལུང་མཚོ་ཟེར་ཡོད་རེད། ག་བི་ལུང་མཚོ་ལ་ཕེབས། ད་ཕེབས་ཡ་རྒྱུ་མཚན་དེ་ཡང་ལུང་གིས་ཟིན་ནས། ད་ནམ་མཁའི་གི་དབྱིངས་ལ་དེ་ནས་སྒྲ་གྲགས་པ་རེད། ད་ཆེ། ད་ང་དེ་དུས་གྱད་པ་ཕུན་ཚོགས་ཁོ་རང་ད་འདི་ས་སྐྱ་ལྷ་ཁང་བཞེངས་པའི་ལོ་རྒྱུས་དེ་འདྲའི་མང་པོ་ཡོད་རེད་བ་ལ། ད་འདི་ཞུ་མི་དགོས་པ་བྱས། གང་ལྟར་ཁོ་རང་ད་རིགས་རྒྱུད་འཛིན་མཁན་གྱི་བུ་མེད་ཙང་བུ་ཡི་དངོས་གྲུབ་ཞུ་ཡ་གི་ཆེད་དུ་ད་ཁོ་རང་རྣམ་པ་སེམས་ཁྲལ་འདྲ་བོ་བྱུང་ནས་དེ་འདྲའི་བཞུགས་པའི་རིང་ག་ལ་ནམ་མཁའི་གི་དབྱིངས་རུམ་ནས་སྒྲ་གྲགས་པ་རེད། ད་ཁྱེད་རང་བལ་ཡུལ་འབྲས་མོ་ལྗོངས་ལ་ཕེབས་པ་ཡིན་ན་དེ་ལ་གུ་རུའི་སྤྲུལ་པ་ཐེ་ཀོང་ཏེ་དང་མེ་ཀོང་ཉུ་ཀོང་ངལ་ཟེར་མཁན་གཉིས་ཡོད་རེད། ཁོ་རང་གིས་དེ་ནི་བུ་ཡི་དངོས་གྲུབ་དེ་འདྲའི་ད་གནང་བའི་གི་ཁོ་རང་ལ་ནུས་པ་ཡོད་རེད། བྱས་ཙང་བལ་ཡུལ་འབྲས་མོ་ལྗོངས་ལ་བཏེགས་ཤིག་གསུངས་ནས་དེ་འདྲའི་ལུང་བསྟན་གནང་བ་རེད་ས། དེ་ནི་ཁོང་ཕེབས་འདུག་ལ། ད་ནང་བཞིན་གྱི་ལུང་བསྟན་གཅིག་དེ་ཡ་ཇོ་ ལྷ་སའི་ཇོ་བོ་ཡོད་བ། ལྷ་སའི་ཇོ་བོ་གིས་ཡང་ལུང་བསྟན་གནང་བའི་དེ་འདྲའི་ལོ་རྒྱུས་ཡོད་རེད། གང་ལྟར་ཁོང་རྣམ་པ་སྦས་ཡུལ་འབྲས་མོ་ལྗོངས་ལ་ཕེབས་ནས་ག་བི་ལུང་ཚུགས་ཟེར། དེ་ཐག་ཉེ་པོ་རེད། ག་བི་ལུང་ཚུགས་ལ་ཐང་མ་དེ་མོན་གྱི་ཇོ་བོ་ཐེ་གོང་ཐེག་དང་ཉོ་གོང་ངལ་དེ་ནས་གྱད་བུམ་བཟའ་དེ་མཇལ་འདུག་ལ། མཇལ་ནས་བུ་ཡི་དངོས་གྲུབ་ཞུ། དེ་ནས་ཆུམ་བི་ལ་ཡར་ལོག་ཕེབས་རེད། དེ་ནས་ལོ་གསུམ་དེ་འདྲའི་གི་རྗེས་ལ་བུ་དེ་འདྲའི་རིམ་པ་བཞིན་གྱི་བུ་གསུམ་དེ་འདྲའི་འཁྲུངས་འདུག་ལ། སྲས་གསུམ། འདི་ལ་བྲག་བཙན་དར་བུ་སྤུན་གསུམ་ཟེར་ནས་མིང་དེ་འདྲའི་ཐོགས་ཡ་ཡོད་རེད། ད་ཁོང་རྣམ་པ་དེ་འདྲའི་ཕེབས་ནས་ད་ནི་ཡང་བསྐྱར་ཁོང་རྣམ་པ་དེ་ད་བཀའ་དྲིན་གསོ་ཡ་གི་ཆེད་དུ་བཀའ་དྲིན་གཏང་རག་གི་ཆེད་དུ་ཡང་ཕེབས་འདུག་ལ། དུས་དེ་ནས་བཟུང་སྟེ་1275་རེད་ཤག་འདི་ལོ་འདི། འདི་ལོ་འདི་ལ་སྤང་ལྷ་གསོལ་ཟེར་གི་རེད། ང་ཚོ་དཔེ་ད་རྩ་ཆེན་པོ་དེ་འདྲའི་དུས་ཆེན་ཅིག་རེད། འབྲས་མོ་ལྗོངས་པ་རྣམས་ཀྱིས། དུས་དེ་ནས་བཟུང་སྟེ་དེ་ནི་འབྲས་ལྗོངས་པ་དེ་ཚོ་བཞི་ཆགས་རེད། ད་དང་པོ་དུས་རབས་བརྒྱད་པ་ལ་བཞི་ཆགས་རེད། གཉིས་པ་དེ་དུས་རབས་13པ་ལ་དེ་འདྲའི་ཅིག་ནས་བཞི་ཆགས། དེ་ནི་འདིའི་རྗེས་སུ་དུས་རབས་ད་བསྟན་པ་སྔ་དར་གྱི་དུས་དང་དུས་མཉམ་དུས་མཉམ་ལ་1373གྱི་ལོ་ལ་རིག་འཛིན་རྒོད་ཀྱི་ལྡེམ་འཕྲོ་ཅན། ད་བསམ་གྱིས་མི་ཁྱབ་པ་ཡི་གཏེར་སྟོན་ཆེན་པོ་རེད། མཆོག་གི་སྤྲུལ་སྐུ་རྣམ་གསུམ་གྱི་ཡ་གྱལ་ཟིག་རེད། ཁོ་རང་ཕེབས་བྱས་ནས་དེ་ནི་འདི་ལ་དེ་ནི་གཏེར་མང་པོ་ཅིག་སྦས་གནང་འདུག་ལ། ཡང་གུ་རུ་རིན་པོ་ཆེའི་བྲག་མཐིང་ཟེར་གངས་ལྗོངས་མཛོད་ཁང་ནས་གཏེར་ནས་བཞེས། བོད་ལ་དེ་འདྲའི་ཡི་གེ་དེ་འདྲའི་སྤྲིངས་ཡིག་དེ་འདྲའི་བསྐུར་བཞག་པའི་གི་དེ་འདྲའི་མང་པོ་ཡོད་རེད། མགུར་དེ་ཚོ། གང་ལྟར་ལོ་བརྒྱད་ཙམ་ཅིག་དེ་བཞུགས་འདུག་དེ་དུས་ཚང་མ་ཡང་དེ་ནི་ཁོ་རང་གི་རྗེས་འབྲང་དེ་ཚོ་ཡང་དེ་གཞིས་ཆགས་པའི་གི་དེ་ང་ཚོ་ཚོད་དཔག་འདྲ་བོ་དེ་འདྲ་བྱེད་ཐུབ་ཀྱི་འདུག་ད་བསྟན་པ་ཕྱི་དར་གྱི་དུས་སུ་བྱས་པ་ཡིན་ན། ད་གུ་རུ་རིན་པོ་ཆེ་གི་ལུང་གིས་ཟིན་བཞག་པའི་གི་དེ་ནི་སྤྲུལ་པའི་རྣལ་འབྱོར་མཆེད་བཞི་ཟེར་ཕེབས་རེད། སྤྲུལ་པའི་རྣལ་འབྱོར་མཆེད་བཞི་1641ནས་འགོ་བརྩམས་ཏེ་དེ་འདྲ་ཕེབས་པའི་འགོ་བརྩམས་བཞག་དེ་ནི་ཁོང་རྣམ་པ་ཕེབས་བྱས་ནས་དེ་ནི་ད་ཐོག་མ་ཆོས་རྒྱལ་འབྲས་ལྗོངས་ཀྱི་དེ་ནི་རྒྱལ་པོ་ལ་མངའ་བ་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་ལ་གསེར་ཁྲི་མངའ་གསོལ་གནང་། དུས་དེ་ནས་བཟུང་སྟེ་ད་འབྲས་ལྗོངས་ལ་དེ་འདྲའི་བྱས་ནས་མི་རིགས་དེ་འདྲ་ཆགས་པ་རེད། ད་མོན་རིགས་དེ་ཚོ་ནི་གཉུག་མར་གནས་པའི་གི་མི་རིགས་རེད། འདིའི་རྗེས་སུ་དེ་ནི་དུས་རབས་བརྒྱད་པ་ནས་བཟུང་སྟེ་གི་ད་འབྲས་ལྗོངས་ལྷོ་པ་ཟེར་མཁན་དེ་གཞིས་ཆགས་འདུག་ལ། དེའི་རྗེས་སུ་དེ་ནི་མི་རིགས་གཞན་པ་གཞན་པ་དེ་ཚོ་དེ་འདྲ་བྱས་ནས་ད་གཞིས་ཆགས་རེད་ལ། འོ་དེ་འདྲ་རེད། བཅུད་ཀྱི་སེམས་ཅན་ཆགས་སྟངས་དེ་འདྲ་རེད། ད་སྣོད་ཀྱི་ད་རྟེན་ཞུ་ན་མི་འདུག་ད་འདི་དང་པོ་ད་དེ། མི་དེ་ཚོ་གང་ཡང་བཞུགས་ཀྱི་ཡོད་མ་རེད་བ་ལ། ནགས་གསེབ་ཁོ་རང་རེད་མ་གཏོགས་དེ་འདྲ་ཡོད་མ་རེད། ཡིན་ན་ཡང་སྤྱན་རས་གཟིགས་ཀྱིས་བོད་ཁ་བ་གངས་ཅན་གྱི་ལྗོངས་བྱིན་གྱིས་བརླབས་པའི་དུས་སུ། སྒྲུབ་གནས་སོགས་སུ་བྱིན་གྱིས་བརླབས་འདུག་ལ། སྦས་ཡུལ་འབྲས་མོ་ལྗོངས། འདིའི་རྗེས་སུ་རྗེ་བཙུན་སྒྲོལ་མ་རེད། གྲུབ་པའི་མི་ལྔ། གུ་རུ་རིན་པོ་ཆེ་དེ་ནས་བྱིན་གྱིས་བརླབས་ནས་ད་རྟེན་དེ་འདྲ་བྱས་ནས་དེ་འདྲ་ཆགས་པ་རེད་ཤག་ད་ད་ལྟའི་ཆ་ལ་ཨ་ནི་ད་འབྲས་ལྗོངས་ཀྱི་ནང་ལོགས་ལ་མི་རིགས་ཀྱི་གནས་སྟངས་དེ་ག་འདྲ་རུ་ཆགས་ཡོད་རེད། ད་ད་ལྟའི་ཆ་ལ་བསམ་ཞིབ་ཅིག་བྱས་པ་ཡིན་ན། ད་བརྒྱ་ཆ་50ཟེར་དེ་ང་ཚོ་ད་ཆོས་ལུགས་གཞན་པ་ཡོད་རེད་ལ། ད་ལྟ་དེ་ཡིན་ན་ད་ང་ཚོ་ག་རེ་མི་རིགས་སྣ་ཚོགས་རེད་ལ། ད་དེ་ལ་མོན་རིགས་རེད། ད་ག་ནང་བཞིན་གྱི་འབྲས་ལྗོངས་ལྷོ་པ་ཟེར་གི་རེད། དེ་ནི་ང་ཚོ་ནེ་པ་ལི་ཟེར་གི་རེད་བ་ལ། དེ་ནེ་པ་ལི་རེད། རྟ་མང་གུ་རུང་ཚང་མ་དེ་ཡོད་རེད་ལ། འབྲས་ལྗོངས་ཀྱི་སྔ་མའི་གི་འཚོ་བའི་ད་གནས་སྟངས་ལ་འོ་ར་འཚོ་ཐབས་དང་དེ་ག་རེ་ཆགས་ཡོད་ན། ད་ད་ལྟའི་ཆ་ལ་ཡང་འགྱུར་བ་འདྲ་བོ་ཅིག་ག་རེ་ཆགས་ཡོད་རེད། ལགས་སོ་ལགས། ད་སྔ་མ་ཐུགས་བསམ་བཞེས་པ་ཡིན་ན་སྔ་མ་ཞིང་ལས་རང་རེད་འདུག་ལ། ཞིང་ལས་བྱས། ཨ་ནི་ཚོང་དེ་འདྲས་གནང་གི་ཡོད་ས་རེད། ད་མང་ཆེ་ཤོས་དེ་དེ་ནི་འདི་རེད་ཤག་ང་ཚོ་གྲྭ་པ་ལ་མང་པོ་འཛུལ་འདུག་ལ། གྲྭ་པ་ལ་འཛུལ། འོ་དེ་འདྲས་བྱས་ནས་ད་མི་ཚེ་སྐྱེལ་སྟངས་དེ་དེ་འདྲས་རེད་ཤག་ད་དེང་སང་ཡིན་པ་ཡིན་ན་ད་དེང་དུས་འཕྲུལ་ཆས་དེ་ཚོ་ཡར་རྒྱས་འགྲོ། ཨ་ནི་མང་ཆེ་བ་དེ་ད་ཞིང་ལས་དེ་ཚོ་ཕར་སྤངས་ནས། བརྒྱ་ཆ་80དེ་གང་རེད་ཟེར་ཞུས་པ་ཡིན་ན་འབྲས་ལྗོངས་ལ་དེ་གཞུང་གི་ལས་ཀ་བཙལ་མཁན་དེ་འདྲ་རེད་ཤག་དེང་སང་ཡིན་པ་ཡིན་ན། དེ་ནི་བླ་མ་གྲྭ་པ་ལ་འཛུལ་མཁན་དཔེ་ཉུང་ཉུང་ཆགས་རེད། ད་སྔ་མ་སྔ་མ་དང་བསྡུར་བ་ཡིན་ན་དཔེ་ཉུང་ཉུང་ཆགས་ཚར་རེད། ཨ་ནི་ད་ཚོང་ཏོག་ཙམ་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་ཚོང་དཔེ་ཉུང་ཉུང་རེད། ད་རྒྱ་གར་གྱི་མངའ་སྡེ་གཞན་པ་དང་འགྲན་སོང་བ་ཡིན་ན་དཔེ་ཉུང་ཉུང་ཆགས་བསྡད་རེད། སློབ་དཔོན་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་གུ་རུ་རིན་པོ་ཆེ་གིས་ད་ཅིག་མཛད་པ་འཕྲིན་ལས་ལ་བལྟས་བྱས་ནས་ཨ་ནི་འབྲས་ལྗོངས་འདིའི་ནང་ལོགས་ལ་ཡ་སངས་རྒྱས་བསྟན་པ་དར་ཡ་དང་དེ་འདྲས་ཅིག་བསྟན་པ་སྔ་དར་དར་ཡ་དང་དེ་འདྲས་ཅིག་གསུངས་ས་ལ། ངས་གོ་ཡ་ལ་ཡ་འདི་ངས་ལ་ཡ་ཅིག་གུ་རུ་རིན་པོ་ཆེ་དང་འབྲེལ་བྱས་ནས་རིན་ཆེན་སོ་དྲུག་ཨ་ནི་ཨེ་འདྲ་འདྲ་བོ་ཅིག་གསུངས་དང་། དེ་གལ་སྲིད་ཨ་ནི་ཅིག་འབྲས་ལྗོངས་པའི་གི་ཉམས་ལེན་ཡག་པོ་བྱས་པ་ན་ཨ་ནི་བསྟན་པ་ལ་ཡ་ད་ཅིག་གལ་སྐུལ་ཅིག་འགོག་རྐྱེན་ཡོང་གི་མ་རེད་གསུང་ཡ་འདྲ་བོ་དང་ཨེ་འདྲས་འདྲ་བོ་ཅིག་གོ་སྣང་འདྲ་བོ་བྱུང་སོང་། དེ་ག་རེ་ཆགས་པ་རེད། ད་འདི་རེད། སྦས་ཡུལ་འབྲས་མོ་ལྗོངས་སུ་ཕྱི་ལོ་1646གི་ལོ་ལ། དེ་ནས་པཎ་ཆེན་བི་མ་ལ་མི་ཏྲ་དང་རྒྱལ་བ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཟུང་དུ་གྲུབ་པའི་དེ་ནས་རྣམ་སྤྲུལ། རྒྱལ་བ་ལྷ་བཙུན་ཆེན་པོ་ནམ་མཁའ་འཇིགས་མེད་ཟེར་ཁོང་ཕེབས་གནང་རེད་བ་ལ། ཁོང་ཕེབས་བྱས་ནས་ད་1647གྱི་ལོ་ལ། ད་སྦས་ཡུལ་འབྲས་མོ་ལྗོངས་ཀྱི་གནས་ཀྱི་ལྟེ་བ་བྲག་དཀར་བཀྲ་ཤིས་སྡིངས་འདིས་གཙོས་པའི་རྩ་བ་ནས་ལྷ་རི་སྙིང་པོ་ཟེར། དེ་ནས་ལྷ་རི་སྙིང་པོ་དང་ཁྲག་འཐུང་རོང་ཕག་མོ་རོང་ལ་སོགས་པའི་གི་དེ་ནས་གནས་རྣམས་ནས་ཁོང་གིས་དེ་ནས་ཟབ་མོ་དག་སྣང་གི་དེ་ནས་གཏེར་ལས་བཞེས་པ་རེད། ད་ ད་དེ་ལ་རིག་འཛིན་སྲོག་སྒྲུབ་ཟེར། རྫོགས་པ་ཆེན་པོ་རིག་འཛིན་སྲོག་སྒྲུབ་གསུང་དགོས་པ་རེད། ད་ལྟ་པོད་ཁོ་རང་བསམ་བློ་གཏོང་བ་ཡིན་ན་རྒྱབ་ཆོས་པོད་གསུམ་ཡོད་རེད། ཨོཾ་ཨཱཿཧཱུྃ་ཟེར། ད་འདི་1647་ལ་གཏེར་ནས་བཞེས། ཨ་ནི་འདི་སྤེལ་གནང་འདུག་ཨ་ལ། འདི་སྤེལ་ཡོང་དུས་ཙ་ན་ཡང་ད་འདི་ལྷོ་ཡི་ཆོས་བདག་སྐྱེས་བུ་གསུམ། བཀའ་ལས་འགྲོ་བ་21། ད་ཐང་ལྷའི་ལུང་བསྟན་ནང་ལ་དེ་འདྲ་གསུངས་ཤག་རིག་འཛིན་སྲོག་སྒྲུབ་ནང་ལོགས་ལ། ད་ག་ནང་བཞིན་གྱི་དེ་ནི། ཚེ་གཅིག་སངས་རྒྱས་ལག་བཅངས་འདི། ཟབ་ཏིག་བཅུད་ཀྱི་དུམ་བུ་འདི། སྐྱེས་ཆེན་ཆོས་བདག་25། གསུངས་པའི་ནང་ནས་ཆོས་བདག་རྩ་བ་ལྔ་ཐམ་པ་ཡོད་རེད། ད་འདི་ནང་ནས་གཅིག་དེ་གོང་ས་ལྔ་པ་ཆེན་པོ་བློ་བཟང་རྒྱ་མཚོ་ཆགས་བསྡད་ཡོད་རེད། གོང་ས་ལྔ་པ་ཆེན་པོས་ཀྱི་བོད་ཡོངས་སུ་རྫོགས་པའི་གི་དེ་ནི་ཐུགས་འགན་གཙང་མ་བདག་གིར་བཞེས་པའི་གི་དུས་དང་། ཨ་ནི་དགའ་ལྡན་ཕོ་བྲང་དེ་དེ་ནི་དབུ་བརྙེས་པའི་གི་དུས་དེ་1642་ཆགས་ཀྱི་ཡོད་རེད་བ་ལ། ད་ག་ནང་བཞིན་གྱི་བལ་ཡུལ་འབྲས་མོ་ལྗོངས་སུ་ཡང་ཆོས་རྒྱལ་ལྔ་པ་ཕུན་ཚོགས་རྣམ་རྒྱལ་དེ་ཡང་གསེར་ཁྲི་མངའ་གསོལ་གནང་ཡ་དང་པོ་དེ་རྟེན་འབྲེལ་གྱི་ཚུལ་དུ་1642་ཆགས་རེད། ཨ་ནི་དེ་དང་རིག་འཛིན་སྲོག་སྒྲུབ་དེ་1647་ལ་གཏེར་ལས་བཞེས། དེ་ནས་ཡར་ཁོང་བསྣམས་ཕེབས་འདུག་ལ། ཡར་བསྣམས་ཕེབས་ནས། འབྲས་སྤུངས་སུ་རེད་ཤག་འབྲས་སྤུངས་སུ་གོང་ས་ལྔ་པ་ཆེན་པོ་ལ་དེ་ནས་བརྟན་བཞུགས་ཕུལ་འདུག་རྒྱལ་བ་ལྷ་བཙུན་ཆེན་པོ་གིས་བརྟན་བཞུགས་ཕུལ། ཨ་ནི་ཁོ་རང་ལ་ཆོས་བདག་ཏུ་མངའ་གསོལ་ཤག་ཆོས་བདག་ཏུ་མངའ་གསོལ་ཡོང་དུས་ཨ་ནི་གོང་ས་ལྔ་པ་ཆེན་པོས་ཀྱིས་ཡང་དེ་ནི་བལ་ཡུལ་འབྲས་མོ་ལྗོངས་ཀྱི་དེ་ནི་ཆོས་རྒྱལ་ལྔ་པ། ད་འདི་ཡིན་པའི་གི་དེ་ནི་ངོས་འཛིན་དང་བཀའ་ཤོག་ད་ག་ནང་བཞིན་གུ་རུའི་སྐུ་ཚབ་བྱེ་མ་ཨ་ཀྲོང་། འོ་དེ་འདྲའི་ལ་སོགས་པའི་དེ་ནི་འབུལ་བ་དེ་འདྲའི་རྒྱ་ཆེན་པོ་དེ་འདྲའི་སྤམ་མཐོ་བ་དེ་འདྲའི་ཡང་མང་པོ་ཅིག་ཕུལ་གནང་ཤག་བྱས་ཙང་ཀ་དེ་ནང་བཞིན་གྱི་དེ་ནི་བལ་ཡུལ་འབྲས་མོ་ལྗོངས་ཀྱི་ཆོས་རྒྱལ་ལྔ་པ་ཕུན་ཚོགས་རྣམ་རྒྱལ་ཁོ་རང་ཡང་དེ་ནི་ཆོས་བདག་ཆགས་དགོས་པ་རེད། ཟུར་ཆེན་ཆོས་དབྱིངས་རྣམ་གྲོལ་ཡང་ཆོས་བདག་ཆགས་དགོས་པ་རེད། ཨ་ནི་རིག་འཛིན་སྲོག་སྒྲུབ་ཁོ་རང་ལ་གསུངས་ཡོད་རེད་ད། ཡུལ་འདིར་དེ་ནི་ནད་དང་མུ་གེ་དང་འཁྲུག་རྩོད་དང་མཚོན་གྱི་བསྐལ་པ་ལ་སོགས་པ་དེ་འདྲ་མེད་པའམ་དེ་ནི་ཞི་བར་བཟོ་བའི་གི་དོན་དུ་དེ་ནི་རིག་འཛིན་སྲོག་སྒྲུབ་འདི་དེ་འདྲའི་ང་ཚོ་འདི་གི་སྒྲུབ་པ་སྒྲུབ་ཆེན་འདྲ་པོ་ཚོགས། ཨ་ནི་འདི་གི་འདོན་པ་འདྲ་པོ་འདོན། ཉམས་ལེན་འདྲ་པོ་བྱས་པ་ཡིན་ན་ཨ་ནི་ཚེ་རིང་བདེ་སྐྱིད། དེ་ནི་བདེ་སྐྱིད་ཀྱི་དེ་ནི་ཉི་མ་ཤར་གི་རེད་གསུངས་བཞག་རེད། ཡང་སྤྱིར་བཏང་གི་ངས་གོ་ཡ་ལ་ཡ་ད་ཅིག་འབྲས་ལྗོངས་ཁུལ་ལ་སྔོན་མ་དམར་མཆོད་ཕུལ་མཁན་དེ་འདྲའི་མི་ཚོ་མང་པོ་ཡོད་རེད་ལབ་ད། ད་ད་ལྟའི་གནས་སྟངས་དེ་ག་འདྲ་ཆགས་རེད། ད་སྔ་མ་ཆེ་ཐུགས་བསམ་བཞེས་པ་ཡིན་ན་འདི་རེད། ད་སྔ་མ་གཉུག་མར་གནས་པའི་མོན་རིགས་ཁོང་རྣམ་པ་ད་བོན་གྱི་ཆོས་ལུགས་རེད་བ་ལ། ད་natural worshipper ཟེར་གི་འདུག་ཁོང་ཚོ། ད་གངས་དང་རི་དང་བྲག་དང་ཤིང་དང་རྡོ་ལ་དེ་ནས་མཆོད་པ་བྱེད་ཀྱི་རེད་བ་ལ། ཨ་ནི་འདི་མཆོད་པ་བྱེད་ཡོང་དུས་དམར་མཆོད་རྐྱང་རྐྱང་གནང་དགོས་ས་རེད། ཨ་ནི་ང་ཚོ་འབྲས་ལྗོངས་རྒྱལ་རབས་ནང་ལ་དེ་ནས་ཅིག་སྤྱན་ཤེལ་ཅིག་བརྒྱབ་ནས་གཟིགས་པ་ཡིན་ན། དེ་ལ་ཡང་ང་ཚོ་ཁྲ་ལམ་མེ་གསལ་ཡ་དེ་ག་ཡོད་རེད་ཞུས་པ་ཡིན་ན། སྔ་མ་1275་ལོ་ལ་གྱད་བུམ་གསར་དང་ཐེད་ཀོང་ཐེད་ཉེ་ཀོང་ངལ་ཁོང་རྣམ་པ་མཇལ་འཕྲད་གནང་ཡོད་དུས་ཙམ་པ་ཡང་གངས་ལྗོངས་མཛོད་ཁང་དཔང་པོ་བཞག་ནས་ཁོང་རྣམ་པ་མནའ་དམ་བཞེས་རེད་བ་ལ། དུས་དེ་རིང་ནས་བཟུང་སྟེ་ལྷོ་པ་དང་མོན་པ་གཉིས་དེ་དེ་ནས་མཆེད་གྲོགས་དང་ད་སྤུན་ཀྱག་ནང་བཞིན་བྱས་ནས་དེ་འདྲས་བྱས་ནས་དམ་ཚིག་འོ་རྒྱུན་གཅིག་སྒྲིལ་ཐོག་ནས་དེ་ནས་བཞུགས་ཀྱི་ཡིན་ཟེར་དེ་མནའ་དམ་བཞེས་ཡོང་དུས་ཙམ་པ་ཡང་ཁོང་རྣམ་པ་དེ་ནས་སེམས་ཅན་མང་པོ་ཅིག་བསད་ནས། པགས་པ་གདན་དུ་བཏིང་། རྒྱུ་མ་གི་དེ་ནས་ཟར་མ་བཀྲམ། དེ་ནས་ཁྲག་གི་དེ་ནས་གཞོང་པ་ནང་ལ་ཁྲག་བཀང་བྱས་ནས་རྐང་པ་དེ་འདྲས་སྦང་བ་རེད་ཟེར་དེ་འདྲའི་ལོ་རྒྱུས་ཡོད་རེད། ད་རྗེས་སུ་འདི་ལྟར་ང་ཚོ་བོད་ཀྱི་སྐྱེས་ཆེན་བླ་མ་བསམ་གྱིས་མི་ཁྱབ་པ་དེ་འདྲས། དེ་ནས་ཚེ་ཐུབ་ཀྱི་དེ་ནས་གཏེར་སྟོན་དེ་ནས་མང་པོ་ཕེབས་ཡོད་རེད། ད་དཔེར་ན། རིག་འཛིན་རྒོད་ཀྱི་ལྡེམ་འཕྲོ་ཅན་སྐུ་ཕྲེང་རིམ་བྱོན། སྐུ་ཕྲེང་དང་པོ་རེད་བ་ལ་དངོས་གྲུབ་རྒྱལ་མཚན་ཞུ་གི་རེད། སྐུ་ཕྲེང་གཉིས་པ་དེ་མངའ་རིས་རིག་འཛིན་ལེགས་ལྡན་འབྱེད་ཟེར་གི་རེད། ད་ག་ནང་བཞིན་ཀཿཐོག་པ་ཡེ་ཤེས་འབུམ་ཟེར་གི་རེད། མོན་ཀཿཐོག་པ་བསོད་ནམས་རྒྱལ་མཚན། དེ་ནས་གྲུབ་པའི་རྣལ་འབྱོར་ཆེ་བཞི་རེད། ཁོང་རྣམ་པ་ཕེབས་པའི་ཤུགས་རྐྱེན་ལ་བརྟེན་ནས་དེ་ལྟ་བུའི་དེ་ནས་དམར་མཆོད་དེ་ཉུང་རུ་ཉུང་རུ་ཆགས་རེད། ལྷག་པར་དུ་རྒྱལ་བ་ལྷ་བཙུན་ཆེན་པོ་གིས་ད་ད་ལྟ་དེ་སྤང་ལྷབ་སྲོལ་དེ་ཏོ་གསར་གཏོད་གནང་རེད། ག་འདྲས་གནང་རེད་ཞུས་པ་ཡིན་ན། སྔ་མ་ཡིན་ན་ད་སེམས་ཅན་མང་པོ་བསད་ཀྱི་ཡོད་རེད་བ་ལ། སྲོག་ཆགས་ཀྱི་དེ་ནས་ད་སྲོག་ཆགས་མང་པོ་བསད་ཡོང་དུས་ཙམ་པ་ལྷ་བཙུན་ཆེན་པོ་ཡིས་དེ་ནས་དེ་ལ་ཏོག་ཙམ་འགྱུར་བ་གནང་ཡོད་རེད་བསམ་གྱི་ཡོད། ང་རང་གི་ད་ཞིབ་འཇུག་རེད་དེ། འགྱུར་བ་ག་འདྲས་གནང་རེད་བསམ་ན། སྔ་མ་ཡིན་ན་དེ་བོན་གྱི་ལུགས་སྲོལ་རང་བྱེད་དགོས་པ་རེད། ད་རྒྱལ་བ་ལྷ་བཙུན་ཆེན་པོ་གིས་ཐོག་མ་དེ་ནས་འབྲས་ལྗོངས་ལ་གནས་སྒོ་ཕྱེ་བའི་གི་རྟེན་འབྲེལ་དུ་དེ་ནས་རིའུ་བསང་མཆོད་ཟེར། ད་ལྟ་དེ་རིས་མེད་རིས་སུ་མ་ཆད་པའི་གི་དེ་ནི་ཚང་མས་ཀྱི་དེ་ནི་ཆོས་བརྒྱུད་ཀྱི་འདི་འདོན་གནང་དགོས་རེད། རིའུ་བསང་མཆོད་ཐོག་མར་གཏེར་ལས་བཞེས་མཁན་དེ་ཁོ་རང་རེད། དག་སྣང་གི་གཏེར་དེ་འདོན་ལ། འདིའི་གི་དེ་ནི་གཙོ་བོ་ཟུར་རྒྱན་དེ་ནི་པདྨ་གླིང་པའི་གི་ལྷ་བསང་གི་དེ་ནི་གཞིར་བཞག་ཐོག་ནས་ད་གནས་གསོལ་ཟེར་མཁན་དེ་དང་པོ་དེ་ནི་སྲོལ་གཏོད་རེད། ད་འདི་གནས་གསོལ་དེ་ནང་ལོགས་ལ་དེ་ནི་དམར་མཆོད་དེ་ཚོ་ཚང་མ་བཀག་ཡོད་རེད། དམར་མཆོད་ཞེ་དྲག་གནང་དགོས་པ་མ་རེད་ད། དམར་མཆོད་ཚང་མ་བཀག་རེད། དུས་དེ་ནས་བཟུང་སྟེ་དམར་མཆོད་ཉུང་རུ་བཏང་རེད། དེ་ནས་ལྷག་པར་གྱི་ཕྲེང་རིང་རིན་པོ་ཆེ། ལྷ་བཙུན་ཆེན་པོ་སྐུ་ཕྲེང་13་པ་ཡིན་ཡང་གསུང་གི་ཡོད་རེད། ཁ་ཤས་ཀྱིས་སྐུ་ཕྲེང་དྲུག་པ་ཡིན་གསུང་མཁན་ཡང་ཡོད་རེད། ཁ་ཤས་ཀྱིས་སྐུ་ཕྲེང་བདུན་པ་ཡིན་གསུང་མཁན་ཡོད་རེད། གང་ལྟར་ཀྱང་ཁོ་རང་རྒྱལ་སྲས་ཅིག་ཆགས་དུས་འབྲས་ལྗོངས་དང་དཔེ་འབྲེལ་བ་ཡོད་རེད། ཁོ་རང་ད་ལྟ་དེ་ཕྲེང་རིང་ཡོད་རེད་བ་ལ། ཕྲེང་རིང་ལ་གླིང་བུ་དགོན་པ་ཟེར་རེད། ཉང་སྟོད་གླིང་བུ་དགོན་པ། ཉང་སྟོད་གླིང་བུ་དགོན་པ་གི་དེ་ནི་བསྟན་བདག་རེད་ཁོ་རང་། བྱས་ 1931ནས་1934་35བར་དུ་བལ་ཡུལ་འབྲས་མོ་ལྗོངས་ཀྱི་ད་དེ་བླ་མའི་གི་གཙོ་བོ་དེ་ནས་ཐུགས་འགན་བཞེས་རེད། ཁོ་རང་གི་ཁོང་རང་གི་རྩ་བ་བཀག་རེད། ད་དམར་མཆོད་བྱེད་ཆོག་གི་མེད་ཟེར་ནས། ད་ཐེངས་མ་གསུམ་པ་འདྲ་བོ་ཞིག་བརྒྱུད་རིམ་དེ་དེ་འདྲ་རེད་ཤག་དེ་ནས་རྗེས་སུ་དཔལ་རྒྱལ་དབང་ཀརྨ་པ་16པ་ཆེན་པོ་མཆོག་ད་བལ་ཡུལ་འབྲས་མོ་ལྗོངས་སུ་དེ་ཕེབས་རེད་བ་ལ། 1961 62དེ་བ་ནས་ཁོ་རང་ད་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དེ་གདན་ས་ཕྱག་བཏབ། ད་འབྲས་ལྗོངས་ཆོས་རྒྱལ་དེ་ཚོ་གི་སྦྱིན་བདག་གནང་། ས་ཆ་དེ་ནས་ཨེ་ཀར་ཆེན་པོ་ཕུལ་ཤག་ཨ་ནི་རྒྱལ་དབང་ཀརྨ་པ་གིས་ལྷག་པར་དུ་ཁོ་རང་གི་ཕྱག་རྗེས་ཆེན་པོ་གཅིག་དེ་ག་རེ་ཞུས་པ་ཡིན་ན། ད་དམར་མཆོད་དེ་ཁྱོན་ནས་བྱེད་ཆོག་གི་མེད། ཁ་སང་འབྲས་ལྗོངས་པ་ད་ང་ཚོ་མང་ཆེ་སྔ་མ་དེ་ད་གནའ་བོའི་ལུགས་སྲོལ་ལ་དེ་བོན་པོའི་ལུགས་སྲོལ་འདྲ་པོ་ཅིག་རེད་ཤག་དེ་དམར་མཆོད་བྱ་མང་པོ་ཡོད་རེད་ལུགས་སྲོལ། ད་དེ་ཚང་མ་མང་ཆེ་ཤོས་དེ་བརྒྱ་ཆ་80འདྲ་པོ་དེ་དེ་རྒྱལ་དབང་ཀརྨ་པ་གིས་དེ་འདྲའི་བྱས་ནས་བཀག་སྡོམ་དེ་འདྲ་གནང་ཤག་དུས་དེ་ནས་བཟུང་སྟེ་ད་དམར་མཆོད་ཉུང་རུ་ཉུང་རུ་ཉུང་རུ་ཕྱིན་པ་རེད། དེ་ནས་ང་ཚོ་1970གི་ལོ་ལ་འབྲས་ལྗོངས་ཀྱི་མི་དབང་ཆོས་རྒྱལ་ཆེན་པོ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ཁོང་རང་གིས་ད་ལྟ་དེ་བཀའ་ཤོག་ཅིག་སྤེལ་རེད། གསལ་བསྒྲགས། དུས་དེ་རིང་ནས་བཟུང་སྟེ། དེ་ནས་ནང་པ་སངས་རྒྱས་པའི་གི་དེ་འདྲའི་དུས་ཆེན་ཁག་ལ་བལ་ཡུལ་འབྲས་མོ་ལྗོངས་ལ་སེམས་ཅན་གྱི་སྲོག་གཅོད་ཆོག་གི་མེད། ཤ་བཙོང་ཆོག་གི་མེད་ཟེར་ནས་ཆོས་འཁོར་དུས་ཆེན་ལ་ཉི་མ་18ཟེར་ཡོད་རེད། ས་ག་ཟླ་བ་ཉི་མ་བརྒྱད། ད་ག་ནང་བཞིན་གྱི་དེ་ནི་ང་ཚོ་ལྷ་བབས་དུས་ཆེན། ད་ག་ནང་བཞིན་གྱི་ཆོ་འཕྲུལ་དུས་ཆེན། གུ་རུ་རིན་པོ་ཆེ་གི་འཁྲུངས་སྐར། དེ་ནི་གནམ་སྟོང་དང་དེ་ནི་ཚེས་པ་15ལ་སོགས་པའི་གི་དུས་ཆེན་ཁག་སུ་ཁྱོན་ནས་ད་ཤ་བཙོང་ཆོག་གི་ཡོད་མ་རེད། འབྲས་ལྗོངས་དང་བོད་དབར་གྱི་ད་ཆོས་ཀྱི་འབྲེལ་བ་མང་པོ་ཅིག་ཡོང་གི་འདུག་ཨ་ལ། ད་ཅི་ངས་སྤྱིར་བཏང་གསུངས་ནང་བཞིན་རྒན་ལགས་ཀྱིས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་འདུག་སེ་དགོངས་ཚུལ་བྱས་དང་ད་ནང་བཞིན་གྱི་ཨ་ནི་ཅིག་རིམ་པས་རིམ་པས་རིམ་པས་འདུག་སེ་ད་འབྲེལ་བ་སླེབས་བསྡད་ཀྱི་འདུག་ཨ་ལ། ད་རྒན་ལགས་ཀྱིས་ཅིག་བོད་དང་འབྲས་ལྗོངས་དབར་གྱི་མཆོད་ཡོན་གྱི་འབྲེལ་བ་ཅིག་ཡོད་རེད་ཨ་ལ། དེ་གི་ཐུན་མོང་མ་ཡིན་པའི་ཅིག་གསུངས་ན་ག་འདྲ་བ། ཐོག་མར་འབྲེལ་བ་འབྱུང་ཡ་དེ་ད་དུས་རབས་བརྒྱད་པ་ནས་བཟུང་འདུག་ལ། ད་བླ་མ་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་གུ་རུ་རིན་པོ་ཆེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་མཁན་ཆེན་བོ་དྷི་ས་ཏྭ་རྗེ་འབངས་25ནས་གཙོས་པའི་ད་བལ་ཡུལ་འབྲས་མོ་ལྗོངས་སུ་ཞབས་ཀྱིས་བཅགས་རེད། ད་བལ་ཡུལ་འབྲས་མོ་ལྗོངས་པ་རྣམས་དངོས་གནས་དྲང་གནས་ཀྱི་ད་ནི་བསོད་བདེ་ཆེན་པོ་རེད་ཟེར་ངས་བསམ་གྱི་ཡོད། ད་དེའི་རྗེས་སུ་ད་རིག་འཛིན་རྒོད་ལྡེམ་ཅན་སྐུ་ཕྲེང་རིམ་བྱོན་དེ་འདྲས་ཕེབས་གནང་རེད། ད་གིན་ཞུས་པ་ནང་བཞིན་ཀཿཐོག་པ་བསོད་ནམས་རྒྱལ་མཚན་ལ་སོགས་པ་ཁོང་རྣམ་པ་ཕེབས་རེད། ད་ནང་བཞིན་གྱི་ད་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡང་ཕེབས་ཡོད་རེད་ཟེར་བ། ད་འབྲུག་དང་ཐག་ཉེ་པོ་རེད་བ་ལ། ད་ལྟ་དེ་ན་ང་ཚོ་ངག་རྒྱུན་ལ་དེ་འདྲས་བཤད་ཡ་ཡོད་རེད་དེ་ཡིག་ཐོག་ལ་དེ་འདྲས་ཡོད་མ་རེད་བསམ་གྱི་ཡོད། གང་ལྟར་ཀྱང་དེ་བླ་མ་སྐྱེས་ཆེན་མང་པོ་ཕེབས། དེ་ནི་རྣལ་འབྱོར་མཆེད་བཞི། ད་1959ནས་བཟུང་སྟེ་གཙོ་བོ་ང་ཚོ་ད་༸གོང་ས་ལྷ་མིའི་རྣམ་འདྲེན་སྐུ་ཕྲེང་14པ་ཆེན་པོ་མཆོག་གཙོས་པའི་གི་དེ་ནི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས། ད་ག་ནང་བཞིན་གྱི་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ། ཨ་ནི་ང་ཚོ་ད་རྒྱལ་སྟོན་རིན་པོ་ཆེ། ད་ག་ནང་བཞིན་ང་ཚོ་འཁྲུལ་ཞིག་སྤོ་བོ་རྡོ་རྗེ་རིན་པོ་ཆེ། སྟག་ལུང་ཞབས་དྲུང་རིན་པོ་ཆེ། ད་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཕེབས་གནང་ཡོད་རེད། བྱས་ཙང་ཀ་ཆོས་ཀྱི་ཐོག་ནས་འབྲེལ་བ་དཔེ་དམ་པོ་རེད། དཔེ་ཟབ་པོ་རེད། ད་༸གོང་ས་སྐུ་ཕྲེང་14པ་ཆེན་པོ་མཆོག་ད་བཞུགས་དགོས་མ་རེད་བ་ལ། ཐོག་མ་དེ་ཁོང་གདན་ལྗོངས་ཕེབས་ཡ་དེ་1956གི་ལོ་ལ་ཆགས་དགོས་རེད། ད་རྒྱ་གར་མ་ཧཱ་བོ་དྷི་སོ་སའི་ཊི་ཟེར་རེད། རྒྱ་གར་བྱང་ཆུབ་ཆོས་ཚོགས་ཆེན་མོ། འོ་གདན་འདྲེན་ཞུས་རེད། ད་དེ་དུས་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500འཁོར་བའི་དུས་ཆེན་ལ། ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་ཆེད་མངགས་ད་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ལ་གདན་འདྲེན་ཞུ་ཡ་གི་ཆེད་དུ་ཡར་བོད་ལ་ཆིབས་བསྒྱུར་བསྐྱངས། ཨ་ནི་རིན་པོ་ཆེ་གིས་ཡང་ཡ་གི་ནས་ཞལ་བཞེས་གནང་བྱས་ནས་1956གི་ལོ་ལ་དེ་འབྲས་ལྗོངས་སུ་ཕེབས། ད་ནང་བཞིན་གྱི་1957གི་ཕྱི་ཟླ་2པའི་གི་ཚེས་10འི་ཉིན་མོ་དེ་ལ་༸གོང་ས་དེ་ནས་ཆེན་པོས་ཀྱི་མ་གི་ད་ལྟ་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་ཟེར་འཛམ་བུ་གླིང་ལ་སྐད་གྲགས་ཤར་རོ་ལ། འདི་གི་དེ་ནས་མིག་རྡོ་དེ་འདྲས་དང་དེ་ནས་ཟུར་ཞིག་གི་དེ་ནས་གསེར་གྱི་རྡོ་དེ་འདྲས་ཁོང་ནས་མིག་རྡོ་དེ་འདྲས་བཏིང་གནང་བྱས། དེ་ཙམ་དུ་མ་ཟད་ཁོང་རང་གི་དེ་ནས་ད་གསུང་འབུམ་གླེགས་བམ་དེ་འདྲས་ཕྱག་དཔེ་གི་རིགས་མང་པོ་ཅིག་དེ་འདྲས་བྱས་ནས་ཁོ་རང་གི་དེ་འདྲས་ཚུར་དེ་འདྲས་བྱས་ནས་ཞལ་འདེབས་དེ་འདྲས་གནང་ཤག་དེ་ནས་དེའི་རྗེས་སུ་1981རེད། 1993ལ་དཔལ་དུས་འཁོར་དབང་ཆེན་དེ་འདྲས་གནང་ར་བ་ལ། དེའི་རྗེས་སུ་1997རེད། ད་ནང་བཞིན་གྱི་2010རེད། ཐེངས་མ་མང་པོ་ཅིག་ཕེབས་གནང་རེད། ཞབས་སོར་བསྐྱོད་བྱས་དེ་ནས་མི་མང་ལ་དེ་ནས་བཀའ་ཆོས་གནང་ཡ་དང་དེ་ནས་ད་ང་ཚོ་གུ་རུ་རིན་པོ་ཆེ་གི་མཐོང་གྲོལ་ཆེན་པོ་དེ་འདྲས་ཅིག་ཡོད་རེད། རྣམ་རྩེ་ཕྱོགས་ལ། དེ་ལྷོ་འབྲས་ལྗོངས་ལ་ཆགས་དགོས་རེད། 1130དེ་འདྲའི་ཕིཊ་མཐོ་ཚད་དེ་འདྲའི་གི་དེ་ནི་གུ་རུ་རིན་པོ་ཆེ་གི་མིག་རྡོ་ཡང་དེ་ནི་ཡིད་བཞིན་ནོར་བུས་དེ་འདྲ་བཏིང་གནང་བ་རེད། ང་འདི་སྔོན་ལ་ཡ་ད་ལ་དྭགས་དང་ཁུ་ནུ་སྤི་ཏི་ཕྱོགས་ལ་འགྲོ་བའི་སྐབས་སུ་ད་རྒན་རབས་མང་པོ་ཞིག་ ད་ཅིག་སློབ་གཉེར་གནང་ག་འགྲོ་ཡིན་ལབ་ན་འདུག་སེ་ནི་བོད་རང་ལ་ཕེབས་འདུག་ལ། ལགས་སོ་ལགས་སོ། དེ་འབྲས་ལྗོངས་ནས་ཨ་ནི་ཅིག་བོད་ལ་སློབ་གཉེར་གནང་ག་ཕེབས་མཁན་དེ་འདྲ་ཡོད་པ་ན་ཡང་ཅིག་ཕེབས་པ་ན་ག་བ་ལ་ཕེབས་ཀྱི་ཡོད་མེད། ལགས་སོ་ལགས། ད་འབྲས་ལྗོངས་རང་ནས་བསམ་བློ་གཏོང་བ་ཡིན་ན་ད་1959་ཡན་གྱི་ད་ང་ཚོ་ཅིག་ལོ་རྒྱུས་ཅིག་གཟིགས་པ་ཡིན་ན། ད་སྔ་འགྱུར་རྙིང་མ་དང་དེ་ནས་འབྲུག་པ་བཀའ་བརྒྱུད་ད་གཉིས་རེད། ད་དེ་མ་གཏོགས་ད་ང་ཚོ་རི་བོ་དགེ་ལྡན་པ་དང་དེ་ནས་ས་སྐྱ་པའི་གི་དེ་ནས་ང་ཚོ་དགོན་པ་དེ་འདྲ་ཡོད་མ་རེད་ལ། ཆོས་བརྒྱུད་འཛིན་མཁན་དཔེ་ཉུང་ཉུང་ཡིན་ས་རེད། ཉམས་བཞེས་གནང་གི་ཡོད་རེད། ད་ཡང་ཆོས་བརྒྱུད་རིས་མེད་ཀྱི་དེ་འདྲ་ཉམས་བཞེས་གནང་གི་ཡོད་རེད། དེ་ཡིན་ན་ཡང་ད་རྙིང་མའི་ཕྱོགས་ནས་སྨིན་གྲོལ་གླིང་ལ་ཕེབས་ཀྱི་འདུག་ལ། ད་གི་བླ་མ་གངས་ཏེན་པ་ཟེར་མཁན་སོགས་ཚང་མ་སྨིན་གྲོལ་གླིང་ལ་ཕེབས་འདུག་ལ། དེ་ནས་འདི་རེད། པད་མ་ཡང་རྩེ་ནས་མང་ཆེ་བ་དེ་ཨུ་རྒྱན་སྨིན་གྲོལ་གླིང་ལ་ཕེབས་རེད། ང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཕྱོགས་ནས་བསམ་བློ་གཏོང་ཡིན་ན་ད་ང་ཚོ་དཔལ་སྤུངས་ལ་ཕེབས་ཡ་དང་ད་ནང་བཞིན་མཚུར་ཕུ་ལ་དེ་འདྲ་ཕེབས་ཡ་གི་དེ་འདྲ་སྔ་མ་དེ་འདྲ་ལོ་རྒྱུས་དེ་འདྲ་མང་པོ་ཅིག་ཡོད་རེད། ཨ་ནི་ཕྱིས་སུ་ཡང་ད་ཁྲ་རིན་རིན་པོ་ཆེའི་སྐུ་དུས་ལ་དེ་ནས་ངས་དངོས་སུ་དེ་མིང་དེ་ཚོ་ཚང་མ་ཡོད། དགེ་སློང་10་ཐམ་པ་དེ་འདྲ་བྱས་ནས་ཁྲ་རིན་ལ་དེ་འདྲ་ཕེབས་འདུག་ལ། གླིང་བུ་དགོན་པ་ལ། ཨ་ནི་དབོན་ཆེན་དགོན་པ་ནས་དེ་འདྲ་ཕེབས་པའི་དེ་འདྲ་ལོ་རྒྱུས་ཡོད་རེད། ད་དགོན་པ་མང་པོ་ཅིག་ནས་དེ་འདྲ་ཕེབས་ཡོད་རེད་ཟེར་གྱི་འདུག་ད་དེ་ཡིག་ཆ་དངོས་སུ་ན་མཇལ་རྒྱུ་མ་བྱུང་། ཡིན་ནའི་ད་ལྟ་དེ་པད་མ་ཡང་རྩེ་ཕྱོགས་ནས་ཕེབས་བསྡད་པ་དེ་ངས་དངོས་སུ་ཡིག་ཆ་དེ་འདྲ་མཇལ་རྒྱུ་བྱུང་། བྱས་ཙང་ང་རྙིང་མའི་ཕྱོགས་ནས་དེ་འདྲ་ཕེབས་ཀྱི་འདུག་ད་བཀའ་བརྒྱུད་ཕྱོགས་ནས་ཡིན་པ་ཡིན་ན་ད་མཚུར་ཕུ་དང་དཔལ་སྤུངས་སྡེ་པ་ཕེབས་ཀྱི་ཡོད་རེད། འདི་དེ་ཏན་ཏན་རེད་ཤག་དེ་ནས་རྗེས་སུ་1959་ནས་བཟུང་སྟེ་ད་རི་བོ་དགེ་ལྡན་པ་དང་དེ་ནས་ས་སྐྱ་པའི་གི་དེ་ནས་ཆོས་ཚོགས་དེ་ཚོ་དགོན་པ་དེ་ཚོ་བཞེངས། དེ་ནས་དེ་འདྲའི་བྱས་ནས་ད་ང་ཚོ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་དེ་འདྲའི་བྱས་ནས་ད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་ཡོད་རེད་ཟེར་ཞུ་ཡ་ཡིན། སྤྱིར་བཏང་གི་ད་ད་ལྟའི་ཆ་ལ་ཡ་ད་ཅིག་འབྲས་ལྗོངས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ཡོང་གི་རེད་བ་ལ། ད་གཞོན་སྐྱེས་དེ་གའི་ཅིག་སོ་སོའི་ནང་པའི་གི་ཆོས་ལ་ཡ་བསླབ་པ་སློབ་གཉེར་གནང་ཡ་རེད། ག་དུས་ནས་རྒྱལ་བ་རིན་པོ་ཆེ་གིས་ད་ཅིག་དད་པ་ཙམ་མ་ཡིན་པར་སློབ་གཉེར་གནང་གསུང་གི་རེད་བ་ལ། དེ་ནས་ནུབ་པ་སུ་ཅིག་སློབ་གཉེར་གནང་ཡོང་མཁན་དང་ཆོས་ཀྱི་གོ་རྟོགས་དང་དེ་འདྲ་གི་གནས་བབ་ཅིག་ཡོང་གི་རེད་བ་ལ། ཨ་ནི་སློབ་དཔོན་མཆོག་གིས་ཅིག་གཟིགས་སྟངས་དེ་ག་འདྲས་ཅིག་འདུག་ད་འབྲས་ལྗོངས་ལ་ད་ལྟ་དཔེ་དཀའ་ལས་འདྲ་པོ་རེད་ལ། གང་ཡིན་ཞུས་པ་ཡིན་ན་ད་གཅིག་ནས་མི་རིགས་ཀྱི་ཆ་ནས། ད་ནང་པའི་མི་རིགས་དེ་ཉུང་རུ་ཉུང་རུ་འགྲོ་གི་རེད། ཉིན་རེ་ཉིན་ཉུང་རུ་ཉུང་རུ་འགྲོ་གི་རེད། བྱས་ཙང་ཀ་དེ་ནས་ཡོད་མཁན་དེ་ཚོ་ཡང་ཉུང་ཉུང་ཞིག་མ་ཞིག་ཡོད་མ་རེད་དེ། ཆོས་ལ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་རྒྱུ་མཚན་གཅིག་དེ་ག་རེ་ཞུས་པ་ཡིན་ན། དེང་དུས་འཕྲུལ་ཆས་ཀྱི་རིགས་དང་། ཨ་ནི་སྒེར་གྱི་བསམ་བློ་རྐྱང་རྐྱང་མ་གཏོགས། དེ་ནས་གཞན་དོན་གྱི་བསམ་བློ་ཞེ་དྲག་ཞེ་དྲག་སླེབས་ཐུབ་ཀྱི་མི་འདུག་ད། ཨ་ནི་ང་ཚོ་དེ་ནས་འཚར་ལོངས་འབྱུང་སའི་གི་དེ་ནས་ཅིག་ཁོར་ཡུག་ཅིག་ཡོད་རེད་བ་ལ། ཁོར་ཡུག་དེ་ཡང་གནས་ཚད་དེ་ཞེ་པོ་རང་དེ་འདྲས་ཞིག་ད་ག་ལ་འོ་ད་སློབ་སྦྱོང་བྱེད་དགོས་རེད། དད་པ་ཙམ་གྱིས་མ་ཡིན་པ་རྨོངས་དད་མ་ཡིན་པ་བྱས་ནས་ད་ང་ཚོ་ཆོས་དད་བྱེད་དགོས་པ་དེ་གལ་ཆེན་པོ་རེད་ཟེར་མཁན་གྱི་དེ་འདྲ་པོ་ཁོར་ཡུག་དེ་བསྐྲུན་ཐུབ་ཀྱི་མི་འདུག་ང་ཚོ། གང་ཡིན་ཟེར་ན་བར་སྐབས་ཅིག་ནས་ང་ཚོ་ད་སྔ་མ་ཡིན་ན་འབྲས་ལྗོངས་འདི་དེ་ནས་རང་དབང་རང་བཙན་གྱི་རྒྱལ་ཁབ་དེ་འདྲས། ང་ཚོ་ད་ནང་པའི་གི་དེ་ནས་རྒྱལ་ཁབ་ཅིག་ཆགས་བསྡད་རེད། ཡིན་ན་ཡང་རྒྱ་གར་གྱི་དེ་ནས་དབང་ཡོད་བྱས་ནས་ད་ཁོང་རྣམ་པས་ཀྱི་བཟུང་རོགས་ལ། དུས་དེ་ནས་བཟུང་སྟེ་ད་ཕྱི་ལོགས་ནས་མི་རིགས་མང་པོ་ཡོང་། ཨ་ནི་ད་ཁོར་ཡུག་དེ་ཚོ་ཚང་མ་འགྱུར་བ་འགྲོ། ཨ་ནི་ད་དེ་འདྲ་བའི་ནང་པའི་གི་ཆོས་བྱེད་སའི་གི་ལྟེ་གནས་དེ་ད་མང་པོ་མེད་ཙང་ད་ཉུང་ཉུང་མ་ཞིག་ཡོད་མ་རེད། ཨ་ནི་ད་མི་རིགས་ཉུང་། ལྟེ་གནས་ཉུང་། ཨ་ནི་ང་ཚོ་ད་མཁས་པ་དང་གྲུབ་པ་ཐོབ་མཁན་གྱི་བླ་མ་མང་པོ་ཞིག་ཡོད་རེད། ཁོང་རྣམ་པས་ཀྱང་དེ་ནི་མི་སྨྲ་བའི་གི་དེ་ནི་བརྟུལ་ཞུགས་འཛིན་ནས་ད་ཆོས་མ་བཤད་རེད་བ་ལ། ད་ནང་བཞིན་མི་མང་ལ་གོ་རྟོགས་མ་སྤེལ། འོ་དེ་འདྲ་བྱས་ཡོང་དུས་ཙམ་པ་ང་ཚོ་མི་རིགས་ཀྱི་དེ་ནི་ད་གཞོན་སྐྱེས་དེ་ཚོ་ཆོས་ཕྱོགས་ལ་ཏོག་ཙམ་གོམ་པ་སྤོ་ཡ་དེ་ད་ཏོག་ཙམ་རྗེས་ལུས་འདྲ་པོ་ཅིག་ཐེབས་འདུག་བསམ་གྱི་ཡོད་ངེས་ཀྱི། ཡིན་ན་ཡང་ད་དེང་སང་ཡང་ཕྱོགས་གཅིག་ནས་བསམ་བློ་གཏོང་བ་ཡིན་ན་ག་རེ་འདུག་ཞུས་པ་ཡིན་ན་ད། ཏོག་ཙམ་ཁོང་རྣམ་པ་བློ་སྐྱེད་རག་བྱས་ནས་ད་དེང་སང་འཕྲུལ་ཆས་ཀྱི་རིགས་ཡིན་དུས་ཙམ་པ་ད་ཡུ་ཊུབ་འདྲ་བོ་དེ་ནས་ད་ག་ནང་བཞིན་གྱི་ད་ཁྱེད་རྣམ་པ་ད་ལྟ་གློག་བརྙན་བཟོ་འདུག་ད་ལ། དེ་ནང་བཞིན་གྱི་བརྒྱུད་ནས་ཡང་ཁོང་རྣམ་པ་ལ་བློ་སྐྱེད་གསར་པ་དེ་འདྲའི་གི་དེ་ནས་སྣང་བ་གསར་པ་དེ་འདྲའི་ཤར་བྱས་ནས་ཡང་ཁ་ཤས་ཀྱིས་ཡང་དོ་སྣང་དེ་འདྲའི་བྱེད་མཁན་ཡང་ཁ་ཤས་ཀྱིས་སླེབས་ཀྱི་འདུག་ད་འདི་མ་འོངས་པའི་གི་ད་ང་ཚོ་ག་ལ་བ་ད་ཅི་མདུན་ལམ་ཞུ་ན་མི་འདུག་མ་འོངས་པའི་ཁ་ཕྱོགས་སུ་ཡང་ཡག་པོ་འབྱུང་བའི་གི་དེ་ནས་རེ་བ་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ས་ཆ་ག་བ་ག་ས་ལ་ཡ་ད་ཆིབས་བསྒྱུར་གནང་བྱིན་གྱིས་བརླབས་པའི་རྒྱུ་མཚན་ལ་བརྟེན་བྱས་ནས་རེད་བ་ལ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ད་བསྟན་བདག་བླ་ཆེན་རྣམ་པ་རེད། ཁོང་རྣམ་པ་འབྲས་ལྗོངས་ལ་ཡ་འདུག་བྱས་ནས་ཆིབས་བསྒྱུར་ཡང་ཡང་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ལུང་པའི་ནང་ལོགས་ལ་ཡ་ཤུགས་རྐྱེན་རེད། འགྱུར་བ་རེད། དེ་འདྲའི་ཅིག་ངོ་སྤྲོད་གནང་ན་ག་འདྲ་འདྲ་བོ་ཅིག་ཡོད་ན། འདི་ཏན་ཏན་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་ཞབས་སོར་འཁོད་པ་ཙམ་གྱིས་མི་སྟོང་ཚོ་དེ་འདྲའི་ལོ་སྟོང་ཚོ་ལས་བརྒལ་བ་དེ་འདྲའི་མང་པོ་ཅིག་གིས་དད་པ་སྐྱེས། ཡིད་བཞིན་ནོར་བུའི་གི་ད་ཅིག་གསུང་ཆོས་དེ་འདྲའི་ཚོ་ཉན་ཡོང་དུས་ཙམ་པ་ཏན་ཏན་ཁོང་ཚོ་མི་ཚེ་ལ་འགྱུར་བ་འགྲོ་གི་ཡོད་རེད། རེད་བ་ལ། དཔེར་ན་ང་ཚོ་རང་ཡིན་ན་ཡང་དེ་རེད་བ་ལ། ཏན་ཏན་ང་ཚོ་ཉམས་མྱོང་གི་ཐོག་ནས་བཤད་པ་ཡིན་ན་ཡང་ཏན་ཏན་འགྱུར་བ་འགྲོ་ཡ་ཅིག་གང་ཡིན་ཟེར་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གང་གསུངས་པ་དེ་ད་ང་ཚོ་དེ་ དཔེ་ཆའི་གི་ཐ་སྙད་ལ་དཔེ་ཐོག་གི་བྲོ་བརྡུང་ཟེར་མཁན་ཅིག་ཡོད་རེད་བ། དེ་འདྲའི་ཁྱོན་ནས་ཡོད་མ་རེད། ད་གཅིག་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་འདྲ་པོ་ཅིག་ཟེར་ད་རེད་བ་ལ། ད་མི་ག་ཚོད་ཡོད་རེད། ད་བྱེ་བ་དང་དུང་ཕྱུར་དེ་འདྲའི་མང་པོ་7་billion་ཟེར་གི་འདུག་ལ། དེ་འདྲའི་མི་རིགས་གཅིག་ཡིན་པའི་གི་འདུ་ཤེས་སྐྱེ་དགོས་རེད་གསུངས་ནས་ཚང་མ་ཏན་ཏན་རང་འགྱུར་བ་འགྲོ་གི་རེད་བ་ལ། དེ་བྱིན་རླབས་ཆེན་པོ་རེད། བྱིན་རླབས་ཟེར་མཁན་རྡོག་རྡོག་དེ་འདྲ་ཉན་ཡ་ཅིག་ཡོད་མ་རེད་བ། སེམས་ནང་ལ་འགྱུར་བ་ཐེབས་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ཀ་མི་རིགས་ཚང་མའི་གི་རིས་སུ་མ་ཆད་པའི་མི་རིགས་ཀྱི་དེ་ནི་དེ་འདྲ་བའི་སེམས་ལ་དེ་ནི་འགྱུར་བ་ཐེབས་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་ད་ཅིག་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་གཙོ་བོ་གཅིག་བོད་ཀྱི་ད་ལྟ་ནང་པ་སངས་རྒྱས་པའི་བསྟན་པ་བྱུང་བ་རེད་བ་ལ། ད་མ་འོངས་པ་ལ་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་ཧི་མ་ལ་ཡའི་ཁུལ་ལ་ཡོད་དེ་ངའི་མི་རིགས་དེ་གའི་དེ་གའི་ཡིན་ད་ལབ་ནས་རྒྱལ་བ་རིན་པོ་ཆེ་བཀའ་ཡང་སེ་ཕེབས་ཡོད་རེད་བ་ལ། བཀའ་དེ་ད་ཅིག་མ་འོངས་པ་ག་ཚོད་ཞིག་གནས་ཐུབ་ས་རེད་དགོངས་འདུག་ལ་དྭགས་ནས་ཡ་གི་ང་ཚོ་ཨ་རུ་ན་ཅལ་པར་དེཤ་བར་དུ་ང་ཚོ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནི་ནང་པའི་མི་རིགས་དེ་ཚོ་གི་ད་ང་ཚོ་གི་དེ་ནི་ཕ་ནོར་ཡིན་བསམ་ནས་དེ་ནི་བསམ་བློ་བཏང་བ་ཙམ་དུ་མ་ཟད་ལག་ལེན་བསྟར་བྱས་ནས་ད་ང་ཚོ་གི་ཆོས་དང་རིག་གཞུང་ལུགས་སྲོལ་གོམས་གཤིས་ལ་སོགས་པ་འདི་ཡུན་ནས་ཡུན་དུ་གནས་པའི་ཕྱིར་ད་ང་ཚོ་གི་འདི་ལ་འབད་བརྩོན་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་འབད་བརྩོན་གནང་དགོས་ཡ་ལ་དང་པོ་ང་ཚོ་ལ་མེད་དུ་མི་རུང་བའི་གི་ཆ་རྐྱེན་དེ་གང་རེད་དུ་ཞུ་བ་ཡིན་ན་བོད་ཡིག་སྦྱང་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་དགོས་ཀྱི་འདུག་བོད་ཡིག་མ་སྦྱངས་ན་ང་ཚོ་ཡི་ད་རིག་གཞུང་དེ་ཚོ་བདག་པོ་སྐྱོན་ཡ་ཟེར་མཁན་དེ་ད་མི་སྲིད་པ་རེད། དེ་ག་ནང་བཞིན་དེ་ནི་ཡུལ་རང་རང་སོ་སོ་ལ་སྐད་ཡོད་རེད། ཡི་གེ་ཡོད་རེད། འདི་སྐད་དེ་ཡང་མ་ཉམས་པ་བྱས་ནས་མཉམ་དུ་མཉམ་དུ་ང་ཚོ་ད་སྦྱང་དགོས་པ་དེ་སྐད་དཔེ་གལ་ཆེན་པོ་རེད་ཤག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་དེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱིས་འཛིན་ཐུབ་ཀྱི་རེད་བསམ་གྱི་ཡོད་རེད། གཅིག་ད་ང་རང་ཚོའི་ཧི་མ་ལ་ཡའི་གི་མི་རྒྱུད་དེ་གའི་དང་བོད་ནང་ལ་ཡོད་དེ་གའི་ད་བོད་མི་དེ་གའི་དབར་ལ་ལོ་རྒྱུས་ཀྱི་ཐོག་ནས་དཔེ་མི་སྲིད་འབྲེལ་བ་ཤུགས་ཆེན་པོ་ཞིག་རེད་བ་ལ། ད་དེ་འབྲེལ་བ་དེ་གའི་དེ་གསོན་པོ་གནས་ཡ་ལ་ཡ་ད་ཅིག་མ་འོངས་པ་མི་རབས་ནས་མི་རབས་ལ་ཡ་གསོན་པོ་གནས་ཡ་ལ་ཡ་ཨ་ནི་སློབ་དཔོན་ལགས་ཀྱི་ཅིག་དགོངས་ཚུལ་རེད། གཟིགས་ཚུལ་རེད། དེ་འདྲ་ག་འདྲ་འདྲ་བོ་བྱུང་གི་འདུག་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ག་ལ་བ་ད་ཆོས་དང་རིག་གཞུང་ད་ལྟ་ཁྱེད་གསུངས་པ་ནང་བཞིན་དེ་ཚོ་གསོན་པོ་ཡུན་ནས་ཡུན་དུ་གནས་པར་བྱེད་པ་ལ་ཇི་སྲིད་ནམ་མཁའ་མ་སྟོངས་ཀྱི་བར་དུ་གནས་པར་བྱེད་པ་ལ་རྩ་བ་དེ་དེ་ནི་མི་རིགས་སྤེལ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ད་དེ་འདྲའི་ཁོང་བཀའ་སློབ་ཕེབས་བསྡད་པ་ངས་མཇལ་སོང་། ད་སྤུ་གུ་མང་པོ་སྐྱེས། ཁྱེད་རྣམ་པ་ཁོང་རྣམ་པ་གསོ་མ་ཐུབ་པ་ཡིན་ན་དེ་ཁོ་རང་ལ་གནང་ཤོག་གསུངས་འདུག་ཁོ་རང་གསོ་གནང་གི་ཡིན་གསུངས་འདུག་སློབ་སྦྱོང་ཆ་ཚང་སྤྲད་ཀྱི་ཡིན་གསུངས་འདུག་འོ་དེ་འདྲ་བྱས་ནས་བླ་མ་སྐྱེས་ཆེན་མང་པོ་ཞིག་གིས་དེ་ནས་གདན་ས་མང་པོ་བཏབ་ཡོད་རེད། དགོན་སྡེ་ཁག་མང་པོ་བཏབ་ཡོད་རེད། དེ་ལ་ང་ཚོ་རེ་བ་ལ་ཕ་གི་དེ་ནས་གྲྭ་པ་ལ་བཙུགས་པ་ཡིན་ན་ཡག་པོ་འདུག་ལ། གཉིས་པ་རང་གི་ངོ་རྟགས་ཅིག་ཡོད་རེད་བ་ལ། དེ་ངོ་རྟགས་དེ་ང་ཚོ་དེ་ངོ་སྤྲོད་གནང་ཐུབ་པ་དེ་དཔེ་གལ་ཆེན་པོ་རེད། གཞོན་སྐྱེས་དེ་ཚོ་ལ་ང་ཚོ་ངོ་རྟགས་གང་ཡིན་པ། དེ་ངོ་རྟགས་དེ་ང་ཚོ་ངོ་སྤྲོད་གནང་ཐུབ་དགོས་ཡ་དང་། ད་ནང་བཞིན་ང་ཚོའི་གི་ཆོས་དང་རིག་གཞུང་ལུགས་སྲོལ་གོམས་གཤིས་དེ་ཚོ་ག་འདྲའི་རྩ་ཆེན་པོ་ཡིན་པ། དེ་གས་དེ་ང་ཚོ་ཁོང་རྣམ་པ་ལ་དེ་ནི་གོ་བརྡ་སྤྲོད། ཁོང་རྣམ་པ་ལ་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ཚང་མ་སློབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲའི་སློབ་ནས་སློབ་པ་ཙམ་དུ་མ་ཟད་ད་སློབ་གྲྭ་ཁག་ལ་ཡོད་རེད་བ་ལ། ད་ལྟ་SEE-learning་འདུག་ལ། SEE-learning་ནང་བཞིན་བྱས་ནས་སློབ་གྲྭ་ཁག་ལ་ནང་པའི་གི་ཆོས་དང་རིག་གཞུང་འདི་གས་དེ་ང་ཚོ་ད་སློབ་དེབ་ཁག་ལ་ངོ་སྤྲོད་གནང་ཐུབ་པ་ཡིན་ན་ཨ་ནི་འདི་གི་གནས་ས་རེད་བསམ་གྱི་ཡོད་རེད་ལ། དེ་འདྲ་ཅིག་རེད་ཤག་ལ། ད་ང་ཚོའི་ལས་རིམ་འདི་ད་ང་འདུག་སེ་ནས་མཚམས་བཞག་གི་ཡིན། ཨ་ནི་ཡང་ཅིག་སློབ་དཔོན་ལགས་ཀྱིས་ངའི་དྲི་བ་ནང་ལ་ལྷག་བསྡད་པ་རེད། ཆད་བསྡད་པ་རེད། ཡང་ཅིག་སློབ་དཔོན་ལགས་ཀྱིས་གསུང་དགོས་ཡ་དེ་འདྲ་ག་རེ་ཡིན་ན། ངའི་བསམ་པ་ལ། བོད་ནས་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་བལ་ཡུལ་འབྲས་མོ་ལྗོངས་ལ་ཕེབས་འདུག་བ་ལ། ཡིན་ནའི་བལ་ཡུལ་འབྲས་མོ་ལྗོངས་རང་གི་བླ་མ་སྐྱེས་ཆེན་དམ་པ་ཡང་ཡོད་རེད་བ་ལ། ཁོང་རྣམ་པ་ཡང་བོད་ལ་ཕེབས་པ་རེད་ཟེར་མཁན་གྱི་ད་ང་ཚོ་ལོ་རྒྱུས་རེད། དེ་འདྲའི་ཁ་ལ་ཞིབ་འཇུག་ད་ལྟ་བྱེད་ཡ་བྱུང་ཡོད་མ་རེད། དཔེར་ན་ང་ཚོ་ད་འབྲས་ལྗོངས་བླ་མ་ཨུ་རྒྱན་བསྟན་འཛིན་ཟེར་མཁན་སུ་འདྲ། ད་ག་ནང་བཞིན་གྱི་སྔ་མ་ཡིན་ན། ད་སྒོམ་ཆེན་མང་པོ་བྱུང་ཤག་དེ་རས་ཆེན་མང་པོ་བྱུང་ཤག་ད་བསམ་གྱིས་མི་ཁྱབ་པའི་དེ་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་མང་པོ་བྱུང་ཤག་ཡིན་ན་ཡང་ཁོང་རྣམ་པ་བོད་ལ་ཕེབས་ནས་དེ་འདྲ་ཅིག་ད་མཛད་པ་བསྐྱངས་པ་རེད་ཟེར་མཁན་དེ་ངས་ཞེ་དྲག་ཞེ་དྲག་ཅིག་དེ་འདྲས་དྲན་གྱི་མི་འདུག་ད་གལ་སྲིད་དེ་འདྲའི་ལོ་རྒྱུས་དང་ཆོས་འབྱུང་དང་རྒྱལ་རབས་ཁག་ལ་དེ་འདྲས་ཡོད་པ་ཡིན་ན་འདི་ཚོ་ང་ཚོ་ད་ཕར་ཡིག་ཐོག་ལ་སྤེལ་ནས་ད་ལྟ་ང་ཚོ་དེ་བཀྲམ་དགོས་ཡ་དེ་དཔེ་གལ་ཆེན་པོ་འདྲ་པོ་ཚོར་གྱི་འདུག་འོ་དེ་འདྲ་ཞིག་ཡིན་ལ། ལགས་སོ། ཨ་ནི་སློབ་དཔོན་ལགས་ད་རིང་ང་ཚོ་ལ་ཡ་དེ་འདྲའི་གོ་སྐབས་བཟང་པོ་གནང་བ་ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས།